དེ་གཞོམ་བྱའི་རླུང་དེ་མ་འོངས་པ་ལ་སྒྱུ་མའི་སྐུ་འགྲོ་བ། སྒྱུ་མའི་སྐུ་འགྲོ་ཡ་ཟེར། ང་རང་ཚོ་སྐྱེ་བོ་སེམས་ཤིན་ཏུ་ཕྲ་བ་དེ། དེ་རྗེས་མ་ཨ་ནི་ག་ཚོད་རང་གི་འོད་གསལ་ངོ་བོ་འཕྲོད་སོང་ན་འོད་གསལ་དེ་རྒྱུན་ཆོས་སྐུ་འགྲོ་ཡ་རེད། ཆོས་སྐུ་འགྲོ་ཡ་ཟེར། ཆོས་སྐུ་གཉིས་ཀྱི་སངས་རྒྱས་སྐུ་ལ་ཡང་ཆོས་སྐུ་གཉིས་འདུས་འགྲོ་བ། ཆོས་སྐུ་དང་གཟུགས་སྐུ་ཟུང་གཉིས་འདུས་འགྲོ་བ། དེ་གཟུགས་སྐུ་ལ་ཡང་ནི་ལོངས་སྐུ་དང་སྤྲུལ་སྐུ་དང་སྐྱེ་བ་དྲུག་བཞག་འགྲོ་བ་དང་། ཡང་ངོ་བོ་ཉིད་ལ་བཞག་འགྲོ་བ་སྐུ་བཞི། དེ་ཙམ་ཞིག་ན་སྐུ་བཞི་དེ་ལ་བཞག་འགྲོ་བ་འོ་དེ་རེད། དེ་འདྲ་ད་རྫུན་དུ་སྨན་འཇོམས་མ་ནི་ད་ཕལ་ལ་ག་ནི་གཅིག་ལམ་ཆ་ཚང་གཅིག་ཡིན་ན་ཡང་ནི་ག་ཚོད་ད། རྫུན་དུ་ཡིན་ན་ག་ཚོད་ཡིན་ན་ཐུབ་པ་བྱེད་པ་ལ་གནས་ཐུབ་པ་བྱེད་པ་ལ་དེའི་གོང་ལ་ཡང་ནི་གཅིག་སློབ་པ་མཐའ་ཡས་དོན་གྱི་འོད་གསལ། དོན་གྱི་འོད་གསལ། དོན་གྱི་འོད་གསལ་གྱི་བ་ལང་དུ་གྱུར་པའི་ཏིང་ངེ་འཛིན་གྱིས་ཨ་ནི་པའི་མི་སྣང་ཐ་མལ་ཤེས་སྒྲིབ་ཕྲ་མོ་ཕྲ་མོ་དེ་ངོས་འཛིན་བྱས་ནས་སྤངས་པ། སྤངས་པ་ཡིན་ཙང་དེ་སྐྱེ་བ་སྔོན་ལ་འགྲོ་བ། སློབ་པ་མཐའ་ཡས་དོན་གྱི་འོད་གསལ་སྐྱེ་བར་བྱེད་པ་ལ་དེའི་གོང་དུ་ཡང་ནི་ག་ཚོད་ད། དག་པ་སྒྱུ་མའི་སྐུ། དག་པ་སྒྱུ་མའི་སྐུ་དེ་ཐུབ་པ་སྔོན་དུ་འགྲོ། དག་པ་སྒྱུ་མའི་སྐུ་དེ་དག་པ་བྱིན་གྱིས་རིམ་པ་བཞི་པའི་དོན་གྱི་འོད་གསལ་ཐུབ་པ་སྔོན་དུ་འགྲོ། རིམ་པ་བཞི་པ་དོན་གྱི་འོད་གསལ་གྱིས་དེ་ནི་ཡང་ཡང་གོམས་པ་ལ་བརྟེན་ནས་དག་པ་སྒྱུ་མའི་སྐུ་འགྲོ་བ། རིམ་པ་བཞི་པའི་དོན་གྱི་འོད་གསལ་ཐུབ་པར་བྱེད་པ་ལ་སྔོན་དུ་དེ་ག་ཚོད་ད་སློབ་པའི་ག་ཚོད་མ་དག་པ་སྒྱུ་མའི་སྐུ་ཐུབ་པ་སྔོན་དུ། མ་དག་པ་སྒྱུ་མའི་སྐུ་སྔོན་དུ་འགྲོ་བ་དེའི་ནང་ལ་ཡང་དཔེ་ཡོད་པའི་ཟེར། སེམས་དབེན་དཔེ་ཡོད་པའི་ཟེར་ས། སེམས་དབེན་པ་དཔེ་ཡོད་པའི་ཟེར། སེམས་དབེན་ཐོབ་པ། སེམས་དབེན་ཐོབ་པ་ལ། སེམས་དབེན་ཐོབ་པ་ལ་ངག་དབེན་སྔོན་དུ་ཐོབ། ངག་དབེན་ཐོབ་ལ་ལུས་དབེན་སྔོན་དུ་ཐོབ་པ། ལུས་དབེན་ཟེར་མཁན་དེ་ད་ད་ལྟའི་རྫོགས་རིམ་བ་བྱུང་བ། མ་ནང་རམ་ཟེར་གོང་འདི་ཚོ་སྙིང་ག་ལ་ལྟེ་བ་ལ་དང་པོ་ལྟེ་བ་ལ་རླུང་དང་ཞུགས་གནས་ཐིམ་གསུམ་བྱེད་པ་ལ་བརྟེན་པའི་བརྟེན་ནས་རང་ཤིན་ཏུ་ཕྲ་བ་དེ་བདེ་བ་ལ་འགྲོ། བདེ་བས་སྟོང་པ་རྟོགས་འོང་དུས། སྣང་བ་ཟད་མཆེད་པ་ཟད། དེའི་སྐབས་ལ་ཡང་ཨ་ནི་དེའི་སྐབས་དུ་ལ་ཡང་དེ་པོ་བྱེད་འོང་དུས་ཞིག་ཐོབ་འགྲོ་བ་ག་སོང་། ད། ངག་དབེན་ལུས་དབེན། ཨ་ཏོ། དེ་དབེན་དེ་དབེན་ཡིན་ཙང་རེད་དེ། དེ་གནས་སྐབས་སུ། ལུས་དབེན་ནས་ངག་དབེན་ལ་འཕོ་སར་འགྲམ་འདྲེན་པའི་སྣང་བ་ནས། དེ་ནས་སྟོང་པ་ངང་དུ་དང་ངག་དབེན་ལ་ཡར་སོང་། ངག་དབེན་གསུམ་དུ་ཡར་སོང་། ངག་དབེན་གསུམ་དུ་ཐོབ་པ་ཞེས་པ་ལ་ཕྱིའི་ལས་རྒྱ་དང་ནང་གི་སྲོག་རྩོལ་ལ་བལྟ་བ་རེད། ནང་གི་རྡོ་རྗེ་བཟླས་པ་ལ་བལྟ་བ་རེད་ཟེར་བ། རྡོ་རྗེ་བཟླས་པ་རེད། རྡོ་རྗེ་བཟླས་པ་ཟེར་ན་རེད། རྡོ་རྗེ་བཟླས་པ་ཟེར་ན་གོ་རྒྱུ་བ་རེད། དེ་ཡིན་ན་ཡང་མིན་ན་ཕྱིའི་ལས་རྒྱ་ལྟོས་ནས་དེ་མ་བྱས་ན། རླུང་ཐམས་ཅད་ཀྱི་ཞུགས་གནས་ཐིམ་གསུམ་བྱེད་ཐུབ་པ་མ་རེད། ང་ཚོ་རྩ་ལ་ག་ཚོད་ནས་ད་ང་རྒྱལ་བ་མ་ལབ་རོགས། ང་ཚོ་དེ་ན་ཡང་རླུང་ལ་ཡང་མཐར་བྱེད་ཀྱི་རླུང་ཟེར་རོ། རྒྱུན་འཇུག་རླུང་ཟེར་རོ། མཉམ་གནས་ཀྱི་རླུང་ཟེར་རོ། ཐུར་སེལ་གྱི་རླུང་ཟེར་ཡོད་རེད་པ། ཐུར་སེལ་གྱི་རེད། ན་རེད། ཐུར་སེལ་གྱི་རླུང་དེ་གསང་གནས་ལ་ཡོད། དེ་ནས་མཉམ་གནས་ཀྱི་རླུང་དེ་མགྲིན་པ་ལ་ཡོད། མགྲིན་པ་དང་མཉམ་གནས་ཀྱི་རླུང་མེད་ན་ཁ་ལག་འགུལ་ཐུབ་རེད་པ། ལྟེ་བ་ལ་ཡང་ཁ་ཐོག་ད་ལྟེ་བ་ལ་ཡང་རེད། ང་ཚོ་ཁ་ལག་འཇུ་ཡ་དེ་ལྟེ་བའི་གཏུམ་མོའི་དྲོད་དེ་མེད་ན་ཁ་ལག་དེ་འཇུ་མི་འོང་། ཡང་མགྲིན་པ་ལོངས་སྤྱོད་འཁོར་ལོ་ཟེར། མགྲིན་པ་ལོངས་སྤྱོད་འཁོར་ལོ་ཟེར། ང་རང་གི་མགྲིན་པ་ལོངས་སྤྱོད་དེ་ལ་མཉམ་གནས་ཀྱི་རླུང་གི་དྲོད་ཡོང་གི་མེད་འགྲོ། དེ་གནས་ཀྱི་ཡོད་ཀྱི། ཐུར་སེལ་གྱི་རླུང་། རྒྱུན་འཇུག་གི་རླུང་ཟེར། རྒྱུན་འཇུག་གི་རླུང་ཟེར། ཡང་ཁྱབ་བྱེད་ཀྱི་རླུང་ཟེར་བ་དེ་ད་ནམ་རྒྱུན་གཟུགས་ཐམས་ཅད་ལ་ཕར་ཁྱབ་དང་། སོར་མོ་ཐམས་ཅད་ལ་ཕར་ཁྱབ་དང་། སོར་མོ་ཟེར་ཙང་སེན་མོ་ཟེར་གྱི་མ་རེད། མཛུབ་གུ་ལ་སོར་མོ་ཟེར་གྱི། སོར་མོ་ཟེར་གྱི་ཁྱབ་བྱ་བ་ཟེར་མི་རེད། སེན་མོ་གི་བཤད་མ་རེད། ཁྱབ་བྱེད་ཀྱི་རླུང་དེ་ཡང་མིན་ན་ད་རྟོག་པ་དང་ད་དེ་དང་གི་རིགས་རྫོགས་རིམ་སྒོ་ནས་ཚུད་དེ་ནི་ལས་རྒྱ་དང་སྲོག་རྩོལ་ལྟ་བ། ཡང་མིན་ན་ང་ཚོ་ཤེས་སྒྲིབ་མི་ཤེས་ཡང་མ་རེད། ཤེས་སྒྲིབ་མི་ཤེས་ཐམས་ཅད་རླུང་དེ་ཐུབ་པ་མ་རེད། ཁྱབ་བྱེད་ཀྱི་རླུང་ཟེར་ཙང་ལུས་ཐམས་ཅད་ལ་ཁྱབ་འགྲོ་བ། ད་ལྟ་རླུང་དེ་ཕར་ཚུར་འགུལ་ཡོང་བ་རེད། མ་ཤི་བར་དུ། དེ་མ་ཤི་དུས་ན་ཁྱབ་བྱེད་རླུང་ཚུར་ཐིམ་འགྲོ་བ། བ་ཟེར་བ་ད་ལྟ་རླུང་ད་ལྟ་ཁྱབ་བྱེད་རླུང་དེ་དུས་ཡ་ལ་ཡ་ནི་ནང་གི་སྲོག་རྩོལ་དང་ཕྱིའི་ལས་རྒྱ་ལྟ་བ་རེད་ཟེར། ཕྱིའི་ལས་རྒྱ་ད་ལྟ་བསྟན་རེད་མ་གཏོགས་ཡིན་ནའི་ང་རང་ཚོ་ས་ཆ་ན་ནི་དོར་མེད་བྱ། ས་ཆ་ན་ནི་དོར་མེད་བྱ་ཟེར་ནས་ཕྱིའི་གི་ཕྱག་རྒྱ་དང་། ད་ཕྱིའི་ཕྱག་རྒྱ་དེ་ད་ལྟ་བསྟན་པ་དེ་ལ་ཡོད་མ་རེད་བ། ནང་གི་ཕྱག་རྒྱ་དང་། ནང་གི་ཕྱག་རྒྱ་ནི་ཁོ་ལས་ཀྱི་ཁ་དོག་ད། ཡེ་ཤེས་ཀྱི་ཕྱག་རྒྱ་སྐྱེ་བ་རེད་ཟེར། ཡེ་ཤེས་ཕྱག་རྒྱ་གཅིག་མ་འདུག་ན་དེ་ཉིད་ལ་ཡེ་ཤེས་དེ་ལ་མོས་པ་སྐྱེ་བ་རེད་ཟེར། དེ་ལ་ཕྱག་རྒྱའི་མིང་བཏགས། དེ་ལ་མོས་པ་སྐྱེ་བ་རེད་ཟེར། སྔགས་ཀྱི་སྔགས་དེ་ཚོགས་དབང་དང་རིག་པ་གཞན་གྱི་སྲོག་ཆགས་བསད་པར་བྱ། གཞན་གྱི་སྲོག་ཆགས་བསད་པར་བྱ་གསུངས་ཏེ། གཞན་གྱི་སྲོག་ཆགས་བསད་པར་བྱ་ཟེར་མཁན་དེ། རླུང་དང་སྙིང་ག་ཞུགས་ནས་དུག་གསུམ་ལ་ཆོས་ལ་ལས་རླུང་བསད་པ། ད་ལྟ་ང་རང་ཚོ་སྐད་ཆ་བཤད་ཀྱི་ཡིན་ན་ཤེས་པ་སྐྱེ་ཡ་ནི་གང་ན་ལས་ཀྱི་རླུང་གི་མ་ཉམས་ཐོག་ལ་ལས་རླུང་གི་དབང་གི་རེད། ད་བློ་སྐྱེ་ཚད་ཧྲིལ་པོ་ལས་རླུང་གི་དབང་གི་རེད་བ། ལས་རླུང་གི་རླུང་ཐམས་ཅད་ད་ལྟ་སྙིང་གའི་དབུ་མའི་ནང་ཞུགས་འོང་དུས་དང་ད་ལས་རླུང་དེ་ད་བསད་ནས་གཞན་གྱི་སྲོག་ཆགས་བསད་པར་བྱ་ཟེར། སྲོག་ཆགས་བསད་ཡ་དེ་མ་རེད། ད་ལྟ་ག་རེ་རང་གི་ལས་རླུང་དེ་ནི་ད་དབུ་མའི་ནང་བསད་པར་བྱ་བ། མ་བྱིན་པ་ཡང་བླང་བར་བྱ། རྐུ་མ་བརྐུས་བྱས་མ་རེད། དེ་ཚོ་ནི་སེམས་ལ་ཡེ་ཤེས་དེ་གཞན་གཏན་འཁེལ་བྱས་ཡོད་མ་རེད། རང་གི་ད་རྫོགས་རིམ་སྒོམ་ཡས་དེ། རང་གི་རྫོགས་རིམ་སྒོམ་པ་ཡིན་ཙང་དེ་ད་མི་མ་བདེ་ཚེ་ར་དེ་རང་ལ་གོམས་ནས་ལེན་རྒྱུ་ཡོད་རེད་ཟེར། དེ་རྟོགས་པ་དེ་རྙེད་རྒྱུ་ཡོད་རེད་ཟེར། མ་ཡིན་པ་ཡང་ཁྱོད་ཀྱི་ནོར་གཞན་གྱི་སྲོག་ཆགས་བསད་པ་རེད། ང་ཚོས་བྱས་པ་ནང་བཞིན་བྱས་ནས། དབེན་པ་གསུམ་གསུམ་རེད། དབེན་པ་གསུམ་དབེན་པ་གསུམ་ཟེར་ན་ནི་ད། ངག་དབེན་གསུང་རྡོ་རྗེ་དང་། ལུས་དབེན་དང་། སེམས་དབེན་དང་། སེམས་དབེན་དཔེ་ཡོད་ཟེར། སེམས་དབེན་པ་དེ། སེམས་དབེན་ཐོབ་འོང་དུས་ཙང་སྦྱོར་ལམ་དུ་བ་ནས་ཚོགས་ལམ་དུ་བ་ནས་ཕལ་ཆེར་ཚོགས་ལམ་ཐོབ་པ་དུ་བ་ནས་ཕལ་ཆེར་སེམས་དབེན་ཐོབ་པ་རེད། སེམས་དབེན་པ། ལུས་དབེན་པ་ཟེར་མཁན་དེ་ང་རང་ཚོ་ད་ཕལ་ཆེར་རེད། ལུས་དབེན་སོགས་ཐོབ་འོང་དུས་བསྐྱེད་རིམ་ད་ཕལ་ཆེར་ཕྲ་རགས་དུ་ངེས་ལ་སྔར་གོམས་པ་སྔོན་དུ་འགྲོ་བ་རེད། ལུས་དབེན་པ་ཐོབ་འོང་དུས་དབེན་པ་གསུམ་ཟེར་ཐོབ་པ་དུ་བ་འོ་དེ་རིམ་པ་བཞིན་དེ་ཐོབ་པ་ཚོ་ལ་དེ་བསྐྱེད་རིམ་རྣལ་འབྱོར་ཆུང་ངུ་སོགས་དེ་ཉམས་སུ་བླངས་ནའང་བྱེད་པ་རེད། བསྐྱེད་རིམ་རྣལ་འབྱོར་དེ་ཚོ་ཆག་མེད་ཉམས་སུ་བླང་དགོས་རེད་ཟེར་དེ་ཕྱིའི་ཁ་ཚོན་དུ་བ་རེད། ད་ད་ལྟ་དེ་རྫོགས་རིམ་ཟེར་ན་དེ་ཉམས་སུ་བླངས་ནས་ཚེ་འདི་ལ་རང་གི་རྡོ་རྗེ་རྣལ་འབྱོར་མའི་གོ་འཕང་མངོན་དུ་བྱེད་ཡག་ཡིན་པ་དེ་རེད། བྱས་ཙང་དག་པ་མཁའ་སྤྱོད་ཀྱི་ཞིང་རང་གི་ས་འདི་སྙིང་གའི་དབུས་སུ་ད་ག་རང་འདུག་རང་སྡོད་སའི་གནས་ད་ག་རང་དག་པ་མཁའ་སྤྱོད་རེད་འགྲོ་དེ། དག་པ་མཁའ་སྤྱོད་ལ་ཕྱི་ལོགས་འགྲོ་དགོས་མ་རེད། ནང་ནས་མཁའ་སྤྱོད་གཙོ་བོ་འགྲོ་སྲིད་ཙམ་མཁའ་སྤྱོད་རྣལ་འབྱོར་མའི་རྟོགས་པ་སྐྱེས་སོང་ན་མཁའ་སྤྱོད་ད་ག་རང་རང་སྡོད་ས། དེ་ཁྱེད་རང་ཚོ་རྫོགས་རིམ་སྒོམ་བྱས་མཁའ་སྤྱོད་མའི་སྒོམ་པ་ཐོབ་ན་དེ་ནི་མཁའ་སྤྱོད་དགའ་བདེ་གླིང་ཟེར་མིང་འདོགས་ས་མ་འདྲ་བ་མཁའ་སྤྱོད་དག་པ་མཁའ་སྤྱོད་ད་ག་རང་རེད། རྫོགས་རིམ་མ་སྒོམ་ན་ད་མིང་ཙམ་བཏགས་མཁའ་སྤྱོད་དགའ་བདེ་གླིང་ཟེར་ཡོད། དེ་ཕྱིའི་མཁའ་སྤྱོད་བསྟན་ནས། བསྐྱེད་རིམ་རྣལ་འབྱོར་ཚུལ་ཉམས་སུ་བླངས་བྱས་བསྡད་བྱས་ནས་སྤྲུལ་པའི་བུད་མེད་ཀྱིས་ཁྲིད་པའམ། བར་དོའི་གནས་སུ་ཁྲིད་པའམ། དེ་འདྲ་ཡང་ནི་འཕོ་བའི་དོན་ཕྱིན་པའམ་དེ་འདྲ་བྱས་ནས་ཡང་ནི་དག་པ་མཁའ་སྤྱོད་ཆེན་པོ་གཞན་དག་ལ་ཕར་འགྲོ་བ། ཕར་ཕྱིན་ནས་དེའི་ཉིན་ཆོས་ལྷག་མ་ཆོས་དེ་ལ་རྫོགས་རིམ་སྒོམ་བཏང་ཞིང་རྫོགས་རིམ་མ་སྒོམ་པ་འདྲ་ན་དེ་ནི་རྫོགས་རིམ་སྒོམ་ནས་སངས་རྒྱས་སོ། ད་ཞིབ་ཕྲ་ང་ཚོ་ཤེས་ཡ་གལ་མ་རེད། གཙོ་བོ་ག་ཚོད་རེད། ཡང་གཟུགས་པོ་ཉེར་ལེན་མེད་པ་ལ་ཡང་སངས་ཁ་ཚོ། སྒྱུ་ལུས་མ་སྒོམ་པ་ལ་སྒྱུ་ལུས་མ་སྒོམ་སྒྱུ་མའི་ལུས་མ་ཐོབ་ན་ཡང་སངས་རྒྱས་རྒྱས་སོ། ཁ་ཚོ་གཅིག་པོ་ལ་ཡོད་རེད་ཟེར་ན་དུས་འཁོར་ལ། དུས་འཁོར་ལ་ནི་ཡང་གདུང་སེམས་ཕྱག་རྒྱ་ཆེན་པོ་སོགས་སྒོམ་གྱི་ཡོད་རེད། མི་འགྲོ་ཞིག་གིས་ཀྱང་གཟུགས་པོ་ཉེར་ལེན་ཡང་དག་སྒྱུ་མའི་སྐུ་ཐོབ་དགོས་རེད། དེ་དང་བར་དོ་སྒྱུ་མའི་སྐུ་ཐོབ་ཡག་ག་ཆེད་དུ་ན་ང་ཚོ་བར་དོ་ལོངས་སྐུ་ལམ་གྱི་སྒོམ་དགོས་རེད། སྒྱུ་མའི་སྐུ་ཐོབ་ཡག་ག་རྗེས་མ་ནི་དཔེ་ཡི་འོད་གསལ་དང་དོན་གྱི་འོད་གསལ་དང་སློབ་པ་མཐའ་ཡས་དོན་གྱི་འོད་གསལ་ཐོབ་ཡག་ག་ཆེད་དུ་ད་ལྟ་འཆི་བ་ཆོས་སྐུའི་འོད་གསལ་སྒོམ་དགོས་རེད། དེ་ཡི་གེ་འཆི་བ་ཆོས་སྐུ་དེ་རྗེས་མ་ཡི་གེ་ལམ་དུས་ཀྱི་འོད་གསལ་དང་། ད་ལྟ་གཞི་དུས་ཀྱི་འོད་གསལ། ལམ་དུས་ཀྱི་ལོངས་སྐུ། ལམ་དུས་ཀྱི་ཁ་ལོ། གཞི་དུས་ཀྱི་ལོངས་སྐུ། ལམ་དུས་ཀྱི་ལོངས་སྐུ། གཞི་དུས་ཀྱི་སྤྲུལ་སྐུ། ལམ་དུས་ཀྱི་སྤྲུལ་སྐུ། ནས་འབྲས་བུའི་སྤྲུལ་སྐུ་ཟེར་ནས་སྐུ་གསུམ་གསུམ་གསུམ་ཡར་འདུག་ཟེར། གཞི་དུས་གཞི་ལམ་འབྲས་གསུམ་བྱ་ནས་གཞི་ལམ་འབྲས་གསུམ་ཡར་འདུག་འདྲ་བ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 ་ཞིག་ཡར་གོམས་ནས་ཡར་ཡར་ཡར་འགྲོ་བ། བྱས་ཙང་འདི་ང་རང་ཚོ་ད་མ་འོངས་པར་ཐོབ་ཡག་ག་ནི་སྐུ་གསུམ་པོ་དེ་རིམ་གྲས་ད་ལྟ་ཁོ་ནས་རེད། ད་ལྟ་ཁོ་ནས་རེད། ང་རང་ཚོ་རྣལ་འབྱོར་མ་སྐྱེས། ལོངས་སྤྱོད་དག་པ། འཁོར་དག་པ། མཛད་པ་དག་པ། དེ་ད་ལྟ་ནས་ནི་འབྲས་བུ་ཡོངས་དག་ཞིག་འབྲས་བུ་ཡོངས་དག་ཞིག་རྣམ་པ་མཐུན་པའི་སྒོ་ནས་སྒོམ་དགོས་ཡོད་རེད། ཧ་གོ་སོང་། འོ་དེ་སྒོམ་པ་ཡིན་ཙང་ནི་དེ་དེ་བས་ནི་རིམ་པ་བཞིན་ཡང་ནི་བསླབ་པ་རེད་ཟེར། ད་དེ་འདྲའི་བསླབ་པ་བྱེད་པ་ལ་ཡང་སྔོན་དུ་ཡང་ནི་དེ་གཙོ་བོ་དེ་ག་སོགས་རེད། དེ་དེ་བས་ནི་ཁྱིམ་ནང་དུ་དེ་མཐར་ཕྱིན་པ་བྱེད་པ་ལ་ཡང་དེ་ཐོབ་པ་བྱེད་པ་ལ་ཡང་སྔོན་དུ་ཡང་ནི་དེ་ག་སོགས་རེད། བླ་མའི་དྲུང་ནས། ང་ཚོ་བླ་མའི་དབང་དང་དེ་འདྲ་ནས་ནི་ཕོ་ཉ་རྫོང་རབ་ཕྲེང་བ་བྱིན་རླབས་དང་། འདི་ཟབ་ཁྲིད་སྐོར་ཡིག་ཆ། དེ་ཕྱིར་དེ་ལྟ་བུ་དབང་ཐོབ་པར་བྱེད་པ་ལ་ཡང་དལ་འབྱོར་རིགས་མི་རྟག་དྲན་པ་ཡིན་པ་དེ་ཀུན་ཐུན་མོང་ལམ་སྦྱང་སྔོན་དུ་འགྲོ་བ་རེད། ཐུན་མོང་ལམ་སྦྱང་སྔོན་དུ་འགྲོ་བ་རེད་ཟེར། འོན་ཀྱང་ཁས་ལ་རབ་ཏུ་མ་ཡོང་དུས་ཐུན་མོང་ལམ་སྦྱང་སྔོན་དུ་འགྲོ་བ་རེད། ནི་དལ་འབྱོར་དོན་འབྱོར་གྱི་རྟོགས་པ་རྫོགས་སྐྱེས། ནི་འཆི་བ་མ་དྲན་པར་རྟོགས་པ་རྒྱུད་ལ་སྐྱེས། འོ་ནི་ཇི་ལྟར་ད་གང་བྱུང་འཁོར་བ་ལ་ངེས་འབྱུང་སྐྱེས། ནི་བྱང་ཆུབ་སེམས་ཀྱི་སློབ་ཚན་བྱེད་དུ་སྔོན་དུ་འགྲོ་བ་རེད་ཟེར། དེ་འདྲ་ཡོང་བ་བྱེད་པ་ལ་ཡང་ནི་ཁ་སང་མི་ལྷ་རྒྱུན་གྱི་གཉེན་པོ་སྟོབས་བཞི་དང་དུས་ཐུང་བྱུང་བ་ལ་ཡང་ནི། བྱང་ཆུབ་སེམས་དཔའི་ལྟུང་བ་ཁས་བླངས་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས། སྔགས་བླངས་སྡོམ་པ་ཁས་བླངས། བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་དགོས་པ། དེ་བླངས་ཡིན་ད་བྱང་ཆུབ་སེམས་དཔའི་སྡོམ་པ་བཤགས་ལ་ལྟུང་བཤགས་སྒོ་ནས་ཚར་ངང་དགོས་ཟེར་བའི་ཕྱིར། སྔགས་ཀྱི་སྡོམ་པ་དེ་ང་ཚོ་བཟོ་ཐུབ་མ་གོ་བྱུང་བ་ཡིན་ཙང་རྡོར་སེམས་སྒོ་ནས་ཡིག་བརྒྱ་ཟེར་དུས་ལ་སོགས་པ་ནས་གྲོང་ཟེར་བ་དེ་ན་ནི་རྩ་གཅིག་ཅན་ལ་ཁས་ཁ་བྱེད་ཀྱི་རེད་ཟེར་བ། དེ་ནང་ཚ་རྒྱུ་མཚན་ནད་ལ་གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་སྒོ་ནས་བཤགས་སྡོམ་བྱེད་དགོས་རེད་ཟེར་བ། གལ་སྲིད་ནི། ད་ནང་ཚ་ཁ་ཆེ་འགྲོ་ཐུབ་པ་མ་བྱུང་རེད་མ་བྱུང་ནས་སྐྱེ་བ་ཕྱི་མ་དེ། ཆོས་སྒྲུབ་པ་ལུས་ཀུན་ཁྱད་པར། གང་ཨ་ཙོ། གང་ཡིན་ལ་དང་མགོ་དེ་འགྲོ་གི་མི་འདུག་དོན་དག་ཕྱི་ནས་བལྟ་ན་དེ་མ་ཉན་པ་དང་དེ་མ་ཚང་མ་བརྗོད་ལ་བརྗོད་ལ་མགོ་དེ་ཚིག་ཕྲེང་མ་ཟེར་བས། ད་གང་ལྟར་ཀྱང་ང་རང་ཚོ་རྗེས་མ་རྣམ་སྨིན་ཡོན་ཏན་རེད། དེ་ཡིན་ཙང་ང་རང་རྣམ་སྨིན་ཡོན་ཏན་གྱི་རྟེན་ཁྱད་པར་ཅིག་ག་རེ་བྱེད་ཀྱི་མ་ཟེར་ན་སྐྱེ་བ་ཕྱི་མ་ཆོས་སྒྲུབ་ཐུབ་ཡག་རྣམ་སྨིན་ཡོན་ཏན་གྱི་རྟེན་གང་ལྟར་ཁོ་ན་རྒྱུ་ཚོགས་གྲངས་ཚོགས་གསོག་པ་རེད་ཟེར། གང་འདྲ་གསོག་རེད་ཟེར་ན། འོད་སྲུང་འབྱོར་དང་དབང་ཕྱུག་ཤེས་རབ་ནི་ཡོད་རེད་པ། འོ། རིགས་བཟང་པོ་སྐྱེ་དགོས་ཡག་དང་དབང་ཕྱུག་ཚིག་དེ་ཚུད་པ་དང་དབང་ཡོད་པ་དང་། སྟོབས་ཡོད་པ་དང་ནད་མེད་པ་དང་ཚེ་རིང་བ་དང་དེ་འདྲ་ཅིག་དེ་འདྲའི་གི་ཡོང་ཡག་གི་རྒྱུ་ལ་བསླབ་པ་རེད་ཟེར། དེ་མ་བྱུང་ན་ཕྱི་མ་ཆོས་ཐོབ་ཆོས་ཀྱི་སྟོབས་ཆེན་པོ་རྒྱབ་འཇུག་ཐུབ་ཀྱི་མ་རེད། ག་རེ་ཟེར་ན། ད་རིགས་ངན་པ་ཡིན་ན་ཡང་ཁོ་ཆོས་ལ་ཡང་ལས་ཀྱི་དཀའ་ལས་ཁག་པོ་རེད་པ། རིགས་བཟང་བ་དང་དེ་བློ་བདེ་ལྐུགས་པ་དེ་ནི་ཨ་ལ་རེད་སོང་ཕན་པ་རེད་སོང་འབྱོར་དང་ཟེར་རེད་སོང་། འབྱོར་བ། འབྱོར་བ་དེ། སྐྱེ་བ་ཕྱི་མ་ང་ཆོས་སྒྲུབ་པ་མཐུན་རྐྱེན་འབྱོར་བ་མེད་ན་ན་ཆོས་ལ་མཐུན་རྐྱེན་མ་རག་པ་བྱས་ཆོས་བྱེད་དགོས་བསམ་ནས་མཐུན་རྐྱེན་མ་འབྱོར་བ་བྱས་ན་འདི་ག་ཡི་སོང་བ་ཡིན་ད་སྦྱིན་པ་ལ་བསླབ་དགོས་རེད། གཟུགས་བཟང་བ་ལ་བསླབ་ཡག་ང་རང་ཚོ་བཟོད་པ་སྒོམ་དགོས་རེད་ཟེར། གང་ལྟར་ང་རང་ཚོ་བཟོད་པ་སྒོམ། ཚེ་རིང་བ་ཡོང་ཡག་ལ་ནི་སྲོག་སྐྱབས་བྱེད། དེ་དག་དང་། རྟེན་ལ་མཆོད་མེ་སྒྲུབ། སྐུ་འདྲ་ལ་ན་བཟའ་སྒྲུབ། ན་བཟའ་གསར་པ་སྒྲུབ་བྱེད། གཟུགས་བཟང་བ་ལ་བཟོད་པ་སྒོམ། དེ་ནས་དབང་ཡོད་པ་ལ་གཞན་ལ་ཡང་གུས་པ་བྱེད་ཟེར་བ་ཕྱག་འཚལ་ཟེར། རང་ལས། རེད་པ། རང་ཉིད་ཀུན་ལས་དམན་བདག་ཉིད་ཞེས་ན་ཚང་མ་མཐོ་དང་ལྡན་པར་བྱེད་པ་མཆོག་སྤྱི་བོར་ཁུར་ཁྱབ་པ། རང་མ་སྐྱོ་ཟེར་ནས་སེམས་ཅན་ཐམས་ཅད་རང་གི་སྤྱི་བོར་ཁུར་ནས་གཟུང་འཛིན་གྱི་པའི་སངས་རྒྱས་ཐོབ་ཡ་ལ་ནས་རེ་སྐོང་གི་སེམས་ཅན་ཐམས་ཅད་ཡིན་པ་ཡིན་ཙང་རང་འོག་ལ་ཆུད་མི་ཤེས་མེད་པ་བྱས། རང་མ་ཤེས་སུ་རྒན་པ་ན་སྦྱིན་བདག་ལ་ཡང་ནི་ག་ཚོད་བརྩི་བཀུར་བྱས་ནས་གུས་ཞབས་བྱེད་ཡ་དེ། རང་འདི་གུས་ཞབས་བྱས་ན་མ་འོངས་པ་ལ་མཐོན་པོ་སྐྱེ་ཡ་མཐོན་པོ་སྐྱེ་ཡ་ཡ་ས་རེད་ཟེར་བ། གཞན་ལ་གུས་ཞབས་བྱེད་ཡ་དང་བསླབ་པ་རྒན་གཞོན་ལ་བརྩི་ཡ་དང་། བསླབ་པ་རྒན་གཞོན་དེ་གནད་འགག་ཆེ་ཤོས་བྱས་ཟེར། རྒྱ་གར་ལ་བསླབ་པ་རྒན་གཞོན་རྒྱལ་པོའི་སྲས་ནི་དམིགས་བསལ་ཡོད་རེད། དེ་དྲན་ཙམ་ད་ག་དེ་འོང་རེད། ད་ག་ཡིན་གང་རེད། ཕར་ཚུར་དེ་རིང་རྒྱལ་པོའི་སྲས་ལ་དགོས་ན་དེ་རིང་སང་འདུག་ཡར་ལངས་མར་བསྡད་ཐུབ། རྩོད་པ་རྒྱག་ནས་ཁ་འདྲ་འདྲ་འདྲ་མེད་ལ་ཡིན་ནའི་གྲོས་ཁོས་བོད་དང་པོ་འཛམ་གྲགས་ཐོབ་བ། ང་རྒྱལ་པོའི་སྲས་ཡིན་ཟེར་མེད་ལ་སློབ་གྲྭའི་སྲས་དེ་དག་ཕྱིན་པ་རེད། འོ་ཁྱེད་རང་གཞན་གྱི་ལ་ཁ་བ་གཞན་ལ་གུས་པ་བྱས་ན་རང་ཉིད་ཀྱང་མ་འོངས་པ་ལ་ཨ་ནི་དབང་ཆེ་བ་དང་། ད་དེ་མ་ཚང་མ་འགྲོ་ལ་བ་རྣམ་སྨིན་ཡོན་ཏན་གྱི་རྣམ་སྨིན་ཡོན་ཏན་གྱི་ཆ། གང་ལྟར་ཚང་མ་ཁ་ཐོག་ག་ས་མཚན་ཉིད་གང་ཡང་རེད། མ་ཉན་པ་ལ་ས་ཡང་དེ་མ་ཚང་མ་འགྲོ་ལ་བསླབ། དེ་ག་ནི་ཁྱད་པར་ལས་འབྲས་སྦྱོང་བ་ལ་ཡིན་ཡོད་རེད། ཁྱད་པར་དང་ནི་ལས་འབྲས་སྦྱོང་བ་གནས་ལ་རྒྱུ་འབྲས་སྟོབས་བཞི་ཚང་བ་ཁ་ཐོག་བསྟན་པར་བྱེད། འདི་ཚེ་གང་དེ་ནི་ལུང་དུ་ནས་ང་རང་ཚོ་ནི། ལྟུང་བ་ཡིན་ན་འདྲ། ཉེས་པ་ཡིན་ན་ག་རེ་ན། ཉི་མ་ཚེས་པ་དགོང་དག་བཤགས་པ་བྱེད། དགོང་དག་ཚེས་པ་ཉི་མ་ཁོ་ལ་ཞོགས་པ་བཤགས་པ་བྱེད། ཉི་མ་རེ་གཉེན་པོ་སྟོབས་བཞིའི་བཤགས་པ་བཤགས་སྡོམ། རྒྱུན་དུ་ནས་བྱེད་དགོས་རེད་གསུངས་པ་བྱེད་རུང་དེ་འདྲ་བྱེད། འོ་དེ་འདྲ་བྱས་ན་ནི། ཁོ་རེད་བ། སྐྱེ་བ་ཕྱི་མ་ཅིག་དལ་འབྱོར་འདི་རིགས་ཚང་བ་རྟེན་བཟང་ཐོབ་པ་གི་དུས་དུས་ཡ་ལས་ར་ཟེར་ཕན་ཐོགས་ཡོད་རེད། དེ་ལྟར་མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་ཞུགས་ནས་བྱས་ན་ཚུལ་ཁྲིམས་ཡང་དག་པ་སྲུང་། རེད། ཨ་ནི་སྦྱིན་པས་སྦྱིན་པ་ཟེར་དེ་ཆེན་པོ་བཏང་དགོས་ཡ་མ་རེད། ཆུང་ཆུང་དེ་བཏང་ནས་འགྲིག་གི་རེད། མེ་ཏོག་ཆུང་ཆུང་ཡིན་ནའི་དཀོན་མཆོག་གསུམ་མེད་པ་ཞིག་ནང་ལ་ཕྱིན་ན་ཕན་ཡོན་ཚད་མེད་རེད། སྦྱིན་པ་བཏང་སུས་ཀྱང་རྒྱ་ཆེན་པོ་ཞིག་གཏོང་དགོས་པའི་སོང་རེད་དེ་ཁྱད་པར་གང་ཡང་མ་རེད། སྦྱིན་པ་ཟེར་མཁན་བཏང་ཐུབ་ན་ང་རང་ཚོ་སྦྱིན་པ་ང་ཞིག་མ་བཏང་ཡིན་གྱི་རེད། བྱེ་མ་སྤར་གང་ཐུབ་པ་ལ་ཡ་ཟེར་དུ་མེད་པ་ཡིན་ན་དེ་ལ་དང་སྲིད་ཡིག་ཟེར་མཁན་དེ་ནས་སེམས་ཅན་ལ་ཟས་ཀྱི་ལོངས་སྤྱོད་ཟིན་པ་མེད་པ་དེ། སངས་རྒྱས་འོད་སྲུང་གིས་སྲན་མ་གཅིག་དབུ་ལ་གཙུག་ཏོར་ལ་ཆུང་ཚེ་ཆགས་པ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོབས་ཆེན་པོ་དེ་བྱུང་ཡོད་མོད། ང་ཚོ་དེ་འདྲའི་རྒྱལ་ཆེན་པོ་སྟོབས་ཆེན་པོ་ཁྱེད་ཀྱིས་མ་ཐང་ཡིན་གྱི་རེད། སྦྱིན་པ་ཟེར་ནི་ང་རང་ཚོ་ད། ཇི་ལྟར་བཏང་མ་ཐུབ་ན་ང་རང་ཚོ་མཆོད་པ་དེ་ཆོག་མཆོད་པ་དེ་ག་རེ་མཆོད་པ་ང་བཏང་ཡང་ཐད་ནས་ད་ནི་བསོད་ནམས་པའི་རྒྱུ་མཚན་དེ་ང་རྒྱུ་དངོས་པོ་དང་ནི་ཅང་མ་བྱེད། མི་ནི་ཡོད་རེད་པ། མཆོད་པ་ཕུལ་རོགས་ལ་ཡང་ང་ད་ནི་བསོད་ནམས་པའི་རྟེན་ཅན་རེད། མཆོད་པའི་དངོས་པོ་མེད་ཡག་ལ་ནོར་ཁས་མི་འདུག་ལབ་འདུག་ཟེར། མེད་ཟེར་ཚེ་རང་ཞིམ་ཐག་ཆོད་ཚད་ནི་དཀོན་མཆོག་ལ་ཡང་ང་ཡི་བསོད་ནམས་པའི་རྟེན་ཅན་རེད། མཆོད་པའི་དངོས་པོ་དང་ག་ཡང་འདུག་ཡ་མེད། དེ་འདྲ་ཞིག་མེད། རང་གི་དགེ་རྩ་དེ་དགེ་རྩ་མཆོད་པའི་དངོས་པོ་རེད་ཟེར་བ་རེད། ང་རྒྱུན་དུ་ང་རང་ཚོ་དགེ་བ་ཚེ་སྔ་མ་བསགས་བཞག་དང་མ་འོངས་པ་ལ་བསགས་ཡག་དགེ་རྩ་དང་ད་ལྟ་བསགས་བཞིན་པའི་དགེ་རྩ་ཚོ་ཐམས་ཅད་ནི་མཆོད་པ་སོ་སོ་བསྔོས་ན། རྣམ་དག་དོན་གྱི་ཆོས་ཆེན་པོའི་རེད་ཟེར་བ་རེད། རྒྱ་ཆེའི་གཞུང་ལུགས་མང་དུ་བཙལ་བ་ལས་སོ་གང་ལ་ཐོས་བསམ་སྒོམ་གསུམ་བྱས་པའི་མཆོད་པ་ཚོ་འགྲོ་བ། དེ་མ་གོ་དེ་ནི་ཡོད་རེད་བ་དེ། བླ་མ་མཆོད་པ་རྣམས་ལ་ཡང་ང་ཚོ་དགེ་རྩ་ཚོགས་ལ་ཕུལ་བ་ཡིན་པ་དེ། དགེ་རྩ་ཚོགས་ལ་ཕུལ་ཡག་དེ་བླ་ན་མེད་པའི་དགེ་བ་རེད། དེ་བྱུང་ན་དེ་དགེ་རྩ་ཚོགས་ལ་ཕུལ། རང་ལ་ཡོད་ན་ད་དཀོན་མཆོག་ལ་སྦྱིན་པ་རེ་བཏང་ས་རེ་བཏང་ཐུབ་ན། ཁ་སང་ཞུས་པ་ནང་བཞིན་རེད། སྦྱིན་པ་ཟེར་མཁན་དེ་རྒྱུན་ནས་མ་བཏང་ན། དེ་ཁ་སང་མི་ཚང་དེར་ཡང་ནི། ཞིང་རྒྱ་ཆེན་པོ་ཡོད་ན། རྒྱུན་ནས་མ་བཏབ་ན། ནི་ཞིང་སྐྱེ་ཡ་ཡོད་མ་རེད་བ། དེ་ཞིང་བཏབ་ཀྱི་ཡིན་ན་སོན་ཕར་གཏད་རེ་འགྲོ་བ་སོན་གཏད་རེ་ཕར་བཏང་། ན་ཚོའི་ཡལ་ག་དེ་ལོ་ཏོག་ཡལ་ག་ཚོ་ལ་ཕར་ཚུར་སྐྱེ་མ་ཞིང་སྟོང་པ་མ་བྱས་ན་ལོ་ཏོག་སྐྱེ་ན་ནི་ལོ་རྗེས་མ་སོན་ཐང་ནི་བྱེད་པུ་རུ་ཁོ་ཡ་དང་ལོ་ཏོག་ཁང་རྒྱུ་ཡོད་རེད་བ། ཁོ་བྱེད་པ་ཡིན་ཙང་དགེ་བ་ཕྲན་བུ་ཕྲན་བུ་བཏང་ནས་ཕྱི་མ་ཕྲན་བུ་ཕྲན་བུ་བཏང་ནས་ཆུང་ཆུང་དེ་སྐྱེ་རེད། ཁ་ཤས་རང་ཡང་ཟ་མ་ནུས་མི་ཡས་མི་ལ་ཡང་བརྟེན་མི་ནུས། དེ་དང་དཔེ་བྱ་ཆོག་ནི། ཁྱི་རྒད་པོ་ནང་བཞིན་ཁྱི་རྒད་པོ་ལ་ཡང་ནི་རས་མགོ་རྐང་པ་ཞིག་རྙེད་ན། རང་ཟ་བ་ནི་སོ་དེ་མ་ཁོ་ཡོད་མ་རེད་པ། མི་ལ་ནི་ཅི་ནས་ཟ་ཆོག་མ་གོང་འོང་མ་སེམས་དཀའ་འདུག་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེའི་ཆ་རེད། སྦྱིན་པ་གཏོང་བ་ནི་ལོངས་སྤྱོད་ཡོང་རེད། ཁྲིམས་ཀྱི་སྡེ་ཟེར། ཁྲིམས་སྲུང་བ་དེ་ནི་བདེ་འགྲོ་ཡོད་རེད། བདེ་འགྲོ་ཁྲིམས་ཀྱི་སྡེ། མ་བྱས་པ་ཡིན་ཙང་ང་ཚོ་ཕར་ཕྱིན་དྲུག་པོ་གྲོགས་བྱེད་དགོས་ཡོད་པ། སྐྱེ་བ་སྔོན་མ་དེ་ཕར་ཕྱིན་དྲུག་པོ་གྲོགས་ཏོག་ཙམ་བྱས་པ་རེད། ག་འདྲས་བྱས་པ་རེད་ཟེར་ན་ད་ལྟ་ང་རང་ཚོ་དེ་ཆོས་བྱེད་ཡ་ཁྲིམས་ཀྱི་ཐར་པ་ཁྲིམས་དཔོན་ཅིག་རེད་བ། དང་པོ་སྤང་བྱ་འདོད་མ་གོ་འདོད་ཀྱི་སྐྱེ་བ་སྔོན་མ་སྦྱིན་པའི་གྲོགས། ད་ལྟ་དཔེ་ཆ་ར་ཅིག་བལྟས་བལྟས་སུ་བརྩོན་འགྲུས་བགྱིད་ཡ་དེ་སྐྱེ་བ་སྔོན་མ་བརྩོན་འགྲུས་ཀྱི་གྲོགས་ཟེར། དམིགས་པ་ཁོ་ནི་འདོད་རིང་པོ་རང་ད་ལྟ་གསལ་ཐུབ་ཀྱི་མ་བྱུང་བལྟས་བལྟས་སུ་དམིགས་པ་བསྐྱང་དགོས་པ་དེ་ང་ལ་ཁ་ལོ་ད་རེད་བ། བསླབ་པ་ཏིང་ངེ་འཛིན་གྱི་གྲོགས་བྱས་པ། བསླབ་པ་ཏིང་ངེ་འཛིན་ཟེར་ན་འདྲ། རེད། ད་ལྟ་ང་རང་ཚོ་དེང་སང་ཚོ་བ་དེ་ཚུལ་ཁྲིམས་ཀྱི་གྲོགས་བྱས་པ། ད་ལྟ་ཁྲིམས་པོའི་ཆོས་ལ་རྣམ་འབྱེད་ཤེས་རབ་ཟེར་ཏེ་སྔ་མ་ཤེས་རབ་ཀྱི་གྲོགས་བྱས་པ། ད་ལྟ་དམིགས་པ་གཏད་ས་ཞེ་དྲག་དེ་མི་འདུག་བ། བསམ་གཏན་དེ་གྲོགས་ཞུ་ལ་མ་བྱས་འདྲ་གང་འདུག་དམིགས་པ་བརྟན་པོ་ཞུ་ཡོང་མི་འདུག་བ། དྲན་པ་བརྟན་པོ་ཞུ་ཡོང་མི་འདུག་བ། དེ་ལྟར་ཏར་ཏར་ཏར་བྱེད་འགྲོ་དེ་བསམ་གཏན་གྱི་གྲོགས་ཆེན་པོ་རང་བྱེད་མ་ཐུབ་འདུག་དེ་ད་ལྟ་ཆོས་ལ་ཡ། ཆོས་ལ་ཡ་ཆོས་བྱེད་ཡ་དེ་དགའ་པོ་ཡོད་ཡ་དེ་ང་བརྩོན་འགྲུས་ཀྱི་གྲོགས་བྱས་པ་རེད། རྣལ་འབྱོར་མ་ཉམས་ལེན་བྱེད་རྒྱུ་བྱུང་ན་ཚེ་འདི་ལ་སངས་རྒྱས་རོགས་བྱས་ན། དངོས་གནས་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་རོགས་བྱས་ན། བསམ་པ་དེ། རེད་བ། སྐྱེས་ན་དགའ་བ་ལ་དང་དེ་ལས་བྱས་ན་དཔེ་ཡག་པོ་འདུག་བསམ་པ་དྲན་ན་དེ་བརྩོན་འགྲུས་རེད་བ། ང་བརྩོན་འགྲུས་ཀྱི་གྲོགས་བྱས། ཉམས་ལེན་བྱེད་པ་ལ་དགའ་ཞིང་སྤྲོ་ཞིང་ཡིན་ན་བརྩོན་འགྲུས་ཀྱི་གྲོགས་བྱས། ཉམས་ལེན་བྱེད་པ་ལ་དགའ་ཞིང་སྤྲོ་བ་ཞིག་རང་ན་མེད་ན་དེ་བརྩོན་འགྲུས་ཀྱི་གྲོགས་མ་བྱས་པ་རེད། དེ་སྐྱེ་བ་སྔོན་མ་གི་སྨོན་ལམ་དེ་བརྒྱབ་པ་རེད། སྐྱེ་བ་ཕྱི་མ་དམ་པའི་ཆོས་དང་མཇལ་བ། དམ་པའི་ཆོས་དང་མཇལ་བ་རེད། དམ་པའི་ཆོས་དང་མཇལ་རེད་བ། སྡོམ་པ་གསུམ་དང་མཇལ་རེད་བ། འགྲིག་འདུག་བ། རང་ཉམས་ལེན་མ་བྱས་མ་གཏོགས་ཅིག་གིས་བྱེད་ཀྱི་ཡོད་རེད་བ། རང་གིས་ཆོས་བྱས་ན་རང་གི་ཕ་མ་སྤུན་ཀྱག་ཚང་མ་ལ་ཕན་གྱི་རེད་བ། རང་དང་པོ་སྐྱོང་མཁན་ལས་སྐྱོང་མཁན་གྱི་ཕ་མ་ལ་ཕན་གྱི་རེད། སྤུན་ཀྱག་ལ་ཕན་གྱི་རེད། རང་ཆོས་བྱེད་དུས་དགེ་རྒན་གང་ག་ལོག་ཕན་གྱི་རེད། དཔེར་ན་དགེ་རྒན་གྱིས་རང་དཔེ་ཆ་ཤེས་མ་བསྡད་ཆོས་ཞུ་སློབ་སྦྱོང་བྱེད་མི་ན་དགེ་ཕྲུག་དེ་ལྟ་ཟེར་ན་འགྲིག་པ་རེད། ཁ་ཤས་རང་མ་བསྡད་པ་དགེ་འདུན་ཚོ་ནས་དེ་ཡང་ཨ་ནི་ཅ་ལག་བཏང་བྱས་ནས་ལྟ་མ་ཡོང་གི་དེ་ཅི་སྡུག་ཅག་ཡིན་རེད། གཡག་ཆས་གཅིག་གིས་གཡག་ཆས་བརྒྱ་བཟོས་ཙང་། ནས་དགེ་རྒན་རང་འདྲ་ཞིག་དགེ་ཕྲུག་རེ་འདྲ་ནས་སྐྱེས་རེད་ནས་ཅི་མི་ཡོང་རེད། རང་དེ་ཐོས་བསམ་སློབ་གཉེར་བྱེད་མེད་ནས་དགེ་ཕྲུག་དེ་ཡར་ཐོས་བསམ་སློབ་གཉེར་བྱ་ཁ་མིག་ཡར་ལྟ་བྱེད་བཅུག་ན། དེ་ཡང་མཐར་སྒྲུབ་པའི་རྒྱུ་མཚན་གཙོ་བོ་ཡིན་ཟེར་ན་ད་ལྟའི་དུས་རང་ལ་ཡང་མཐར་སྒྲུབ་པའི་རྒྱུ་མཚན་གཙོ་བོ་ཡིན་ཟེར། རང་ཡང་སློབ་གཉེར་མེད་ཚེ་མི་བྱེད་མཁན་དེ་གནོད་བྱེད་བྱེད་མ་བཅུག་ཟེར། གང་ན་དེ་སྡིག་པའི་གྲོགས་པོ་རེད། བ་བྱས་ཙང་ད་གང་ལྟར་ཀྱང་ནི་ཐག་ཆོད་སྟོན་ཟེར་དེ་གང་ལ་ཡ། དེ་བྱས་ཏེ་ཡ་རྗེས་ལ་ཉམས་ལེན་བྱེད་ཡ་དེ་དེ་ཤུགས་བསྟན་དགོས། དེ་ཐག་ཆོད་ཐག་ཆོད་སྟོན་ཟེར་བ་མ་ད་དེ་ཐག་ཆོད་བྱས་ལ་ཡ་ད་རྗེས་ལ་ཉམས་ལེན་དེ་བྱེད་དགོས་བྱེད་དགོས་ཟེར་མ་བྱེད་དགོས། དེ་དང་ད་ཐག་ཆོད་ལྟེ་བ་དེ་ད་ལྟ་ངས་ད་ཞུ་བཤད་ཐུབ་མེད་ཞུ་གི་མི་རེད། ང་བླ་མ་དམ་པ་རྣམ་པ་དེ་ལ་ཞུ་རྒྱུ་རྩ་ནས་ད་ཞུས་པ་དེ་ལས་ཀ་ང་ཡི་ཐག་ན་དེ་རེད། ཨོ། བསམ་གཏན་གྱི་གྲོགས་མ་བྱས་པ་ཡིན་ཙང་དོན་དག་བྱེད་ནི་གང་ལ་སོགས་ཡ་མི་འདུག་བ། ད་ལྟ་ཐུབ་པའི་ཡོད་པ་དེ་བསམ་གཏན་གྱི་གྲོགས་ལ་བྱས་ཡོད། ད་ཐུབ་པའི་ལབ་ཡག་དེ་སྔོན་དུ་ལབ་ཡག་དེ་ད་ག་སོགས་ང་རང་འཇིག་རྟེན་ཆོས་བརྒྱད་དབང་དུ་བྱས་ན་ཕན་མ་ཐོགས་རོགས། གང་ནང་ད་གཞན་ལ་ཡང་ཕན་ཡག་དང་། ཡང་ཉམས་ལེན་བྱེད་རོགས་བྱས་ན་བསམ་པའི་བསམ་བློ་རྒྱ་ཆེ་དུ་རེ་བཏང་ཡོད། ཡང་གཙང་ཐག་ཆོད་ཡིན་ཤོད་ཀྱི་ནས་འགྲིག་གི་མེད་བསམ་ངས་ལབ་ཐུབ་མི་འདུག་ད་བོད་ཀྱི་རྒྱུ་ག་ལ་ཆུ་བ་ང་ཚོས་སོང་ཙང་སྐྱེ་ཐབས་ཡོད་ཤེས་རབ་སྦྱང་ཐབས་ཡོད་མདོག་མེད་པ་སོང་ཙང་ང་ཀུན་སློང་ཀུན་གྲྭ་པ་ཆུང་ཆུང་ཟེར་ཡ་མེད། ཡིན་ནའི་གང་ཤེས་ཤེས་པ་ཁྱེད་རང་ཚོས་ཉམས་ལེན་བྱེད་རོགས་བྱས་ན་ནི་ང་ཡང་བློ་བདེ་དེ་ཡག་ཤོས་རེད་འོ་ཀྱང་རེད། ཁྱེད་རང་ཚོས་ཉམས་ལེན་བྱེད་ཡག་ཤོས་རེད་མ་གཏོགས་ངས་ཆོས་བཤད་ནི་ཁྱེད་རང་ཚོས་ཡག་གི་རེད་བ། ཁ་བཏགས་ར་ཞིག་དང་ནི་ཆོས་ཚར་བཅད་བྱས་རེད་དེ་ཡག་པོ་མ་རེད་གོ་མ་རེད། ཉམས་ལེན་བྱས་ན་ཡང་ཡག་ཤོས་རེད། ཕན་པ་ལ་འཚེ་བར་བྱ་བ་ནི་དང་དུ་ལེན་ཨ་ཁུ་ཨ་ཁ་ཡོང་བ། ཕན་པ་ལ་འཚེ་བར་བྱ་བ་ནི་དང་དུ་ལེན་ལ་ཁ་ཡོད་དུ་འདི་འགྱུར་བ་བྱ་ཚུལ་ཡོད་དེ། བྱས་ཙང་ང་ལ་ཡང་ཕན་པ་དེ་ཁྱེད་རང་ཉམས་ལེན་བྱས་ན་དེ་ང་ཕན་གྱི་འདུག་ང་དགའ་གི་འདུག་དེ་ལ་ཁྱེད་རང་ཚོ་ཉམས་ལེན་ཧུར་ཐག་པ་ཐག་བྱེད་རོགས་བྱས་ན་དེ་ང་དགའ་གི་འདུག་དེ་མ་དགའ་ན་ང་སྡུག་ཅག་རེད། ང་ཕྲག་དོག་ལང་གི་ཡོད་རེད་བ། ང་དགའ་ན་ཁྱེད་རང་ཚོ་བྱེད་དགོས་དང་བྱེད་དགོས་ཡོད་ན་བྱས་ན་དགེ་བ་གོང་འཕེལ་འགྲོ་གི་རེད་བ། བྱས་ཙང་ད་ང་བཤད་ཤེས་ཡ་ཡོད་མ་རེད་དེ་ཡིན་ན་ཡིན་ན་ང་ཚོ་བླ་མ་མང་པོ་ཡོད་དེ་མི་ག་འདྲས་ནས་གོ་སྐབས་མ་ཐོབ་པ་བྱས། ད་ངས་ཚོ་ད་ཡ་དེ་ངོ་དེ་ཁྱེད་རང་ཚོ་ད་འདྲས་ཤོད་མཁན་མེད་ཙང་། ངས་ཁ་སང་བཤད་པ་ནང་བཞིན་རྒྱལ་པོ་རྒྱལ་པོའི་མ་བྱུང་བས་ཅི་གང་ཐུབ་པ་མ་ཡ་དེ་ཞིག་ད་ངས་འདི་བཤད་རེད། ད་ཡིན་ནའི་བཤད་མཁན་དེ་ཆུང་ཆུང་ནས་ཅིག་ག་ཚོད་རེད། བཤད་མཁན་ངོས་ནས་ནི་ག་ཚོད་རེད་ཡག་པོ་ཅིག་མ་བྱུང་ནས་ཁྱེད་རང་ཉན་མཁན་ངོས་ནས་ཅིག་བཀའ་དྲིན་དང་བ་འགྲོ་བའི་མི་རྒྱལ་ནང་སོ་ཨམ་ཁོ་ནམ་ཟ་བའི་ཞིང་ས་ལ་འགྲོ་ཡག་གི་བྱུང་ན་འགྲིག་གི་རེད། བཤད་མཁན་ལ་སྐད་ཆ་བ་ཤོད་ལ་དོན་དག་གི་ཡོན་ཏན་མེད་ན་ཡང་ཉན་མཁན་གྱི་གདམས་ངག་ཁྱི་ཁ་ལ་ཡོད་ནས་ལས། གདམས་ངག་ཟེར་རང་ལ་སེམས་ལ་ཕན་ན་ཁྱི་ཁ་ལ་ཡོད་ནས་ཐོག་རྒྱུ་རེད། དེ་བས་མི་ལས་ཁོ་ཚོ་ཐམས་ཅད་དཔེ་ཆ་ཡིན་པ་ལོ། ཕྱི་ལོགས་དཔེ་ལ་བལྟས་ཀྱང་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འདུག་ལོ། འོ་ད་གདམས་ངག་ཟེར་ན་ཁྱི་ཁ་ལ་ཡོད་ནས་ལེན་ཟེར། ཇི་ལྟར་རྒྱལ་བའི་གསུང་རབ་ཐམས་ཅད་གདམས་ངག་རེད་དེ་ང་རང་གི་སེམས་ལ་མ་ཕན་ན་གདམས་ངག་ཏུ་མ་སོང་ལོ། ང་རང་གི་སེམས་ལ་ཕན་པ་ཅིག་འདུག་ན་ཁྱི་ཁ་ལ་ཡོད་ནས་གདམས་ངག་ཏུ་ཕྱིན་པ་རེད། འོ་དེ་བ་ཡིན་ཙང་དེ་ང་རང་གི་ད་སྔ་མ་སྔ་མ་བྱས་ན་ཡང་དེ་རེད། མ་འོངས་པར་ཡང་ནི་ཆོས་བྱེད་པ་དེ་ལ། དེ་ཉིད་ཟེར་བ་རྟེན་རྣམ་སྨིན་ཡོན་ཏན་བརྒྱད་ལྡན་རྣམ་སྨིན་ཡོན་ཏན་བརྒྱད་ལྡན་དང་། ལས་ཀ་རྟེན་ཁྱད་པར་ཅན་དེ་ལ་བློ་ཡག་ལས་མ་ཚང་མེད་ཀྱི་བསླབ་པ་ཧ་སོང་། དེ་ཡིན་ཙང་ང་དོན་དག་ནས་བསླབ་པ་ཚེ་རིང་བའི་རྒྱུ་ཆོས་མིན་འགྲོ་བ་དེ་ཚེ་རིང་བའི་རྒྱུ་རེད། ཨ་ནི་སྲོག་སྐྱོབ་སྦྱིན་པ་གཏོང་བ་རེད་བ། གཞན་གྱི་སྲོག་སྐྱོབ་བྱེད་ཡག་དང་། ཚེ་ཐར་བཏང་ཡག་དང་། དེ་ཚོ་ད། མ་འོངས་པ་ལ་ཡང་ནི་ཁ་ཚོ་ད་ཚེ་རིང་བའི་རྒྱུ་ཚེ་རིང་པོ་མེད་ན་ཆོས་བྱེད་ལོང་ཡོད་མ་རེད་བ། དེ་ནས་སྨན་བྱེད་པ་མི་ལ་ནད་གཡོག་བྱེད་སྨན་བྱེད་ཡག་རོགས་པ་བྱེད་ཡག་དེ། ན་ཚ་མེད་པ་ཚེ་རིང་ནད་མེད་བྱེད་པ་ཡིན་ཙང་། ང་རང་ཚོ་ན་ཚ་གཉིས་ན་ན་ཀྱང་ཆོས་བྱེད་ཀྱི་མི་འདུག་བ། ན་ཚ་ག་ཚོད་ཡིན་ན་ཨ་རག་ཨུ་རུ་རྒྱང་བྱས། ནི། མི་ཚེ་སློབ་སྦྱོང་བྱེད་དུས་འདི་རང་འདི་འདི་རང་མེད་ན་སྨན་ཁང་འདི་རང་ཕྱིན། མིའི་པེ་ཤག་པེ་ཤག་རེད་ཚོ་རང་ན་ཚ་རེད་ད་གི་མེད་སློབ་སྦྱོང་བྱས་མེད། འོ་བྱས་ཏེ། གཞན་ལ་སྔ་མ་ནས་རྡུང་ཡག་དང་སྡིག་སྒྲིབ་རྡུང་ཡག་དང་ཕྱིན་ཅི་ལོག་རྡུང་རྡེག་ནད་མང་དང་རྡུང་བ་དང་ཐོག་ཐ་མང་པོ་བཏང་སྟེ་ན་ཚ་མང་པོ་ཡོང་གི་རེད། དེ་ཚོས་དང་གཞན་ལ་རྡུང་ཡག་དང་དེ་ཚོ་ན་ཚ་མང་པོ་ཡོང་གི་རེད། རྡུང་རྡེག་མེད་བྱས་ལ་སོགས་པ་དང་ད་ནང་རྡུང་རྡེག་མ་བྱས་ནས་རྡུང་རྡེག་བྱུང་བ་བྱས་པ་ཡོད་ན་བྱུང་ནས་དེ་དང་ད་སྨན་དེ་ཡག་ལ་སོགས་པ་དང་ནད་ལ་ཡག་ལ་སོགས་པ་བྱས་པ་དེ་འདྲ་བྱུང་ན་རང་ཉིད་མ་འོངས་པ་ལ་ཡང་ཨ་ནི། ཆོས་དུ་ལུགས་འདི་ན་ཚ་མེད་པ་རེད། དེ་རིང་ནད་མེད་རེད་བ། ནི་དུས་རྒྱུན་འདི་ལ་ཞོག་འོ་ཚེ་རིང་བ་དང་ནད་མེད་པ་དང་གཟུགས་བཟང་བ་དང་དབང་ཆེ་བ་དང་རིགས་བཟང་བ་དང་། འོ་དེ་འབྱོར་བ་ཡོད་པ་དང་དེ་གས་བྱུང་ན་ནི་ཆོས་སྟོབས་ཆེན་པོ་དེ་ནི་ཨ་ཏི་ཤ་ཡང་ན་ཅི། རིགས་བཟང་ནི་རྒྱལ་པོའི་སྲས་སྟོབས་ཆེ་ན་རྒྱལ་པོ་ཡང་ན་ཀྲུང་གོའི་རྒྱལ་པོ་འདྲ་ཞིག་ ཞེ་པོ་ཅིག་སྟོབས་ཆེན་པོ་རེད་བ། ཡིན་ནའི་ཁོང་རྒྱལ་སྲིད་བློས་བཏང་ནས་ད་སྐྱབས་ཞིག་དངོས་གནས་དེ་བྱས་རོགས། ད་སྐུ་ཚེ་རིང་པོ་ད་ང་ཚོ་ཞེ་དྲག་བཞུགས་ཡོད་མ་རེད། དེ་ག་རེ་ད་ང་ཚོ་བོད་པའི་དོན་དག་ལ་ཡང་སྐུ་ཚེ་ལོ་ག་ཚོད་ཅིག་བློས་བཏང་། བོད་ལ་ཕྱིན་ན་ལོ་ག་ཚོད་20་20་ཉུང་ཐུང་དུ་འགྲོ་གི་10་ཙམ་20་ཉུང་ཐུང་དུ་འགྲོ་གི་ཟེར། ད་བོད་ཀྱི་སེམས་ཅན་ལ་ཕན་གི་ཡོད་ན་ང་ཚེ་ཐུང་དུ་མེད་འགྲོ། ང་རང་གི་ནང་ལ་ཚེ་ཐུང་བློས་བཏང་། ང་ཚོ་ཡིན་ཙང་ནི་བླ་མ་ལ་ཡ། ང་ཚོ་ནང་འདྲེན་ཕེབས་དུས་ཙང་མྱ་ངན་ལས་ཚོགས་ཀྱི་སྒྲུབ་པ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་ཚོ་ང་རང་ཚོ་ཚེ་རིང་ང་བྱེད། ཚེ་རིང་ང་བྱེད། ནི་ཆོས་འཁོར་བསྐོར་བར་ཤོག་གསོལ་བ་བཏབ་ཡ་དེ་ཚོ། ད་ང་ཚོ་ཆོས་སྤོང་གི་ལས་དག་ཆོས་སྤོང་ལས་དག་ཡ་རེད། ཆོས་སྤོང་གི་ལས་ཟེར་ང་ཚོ་མང་པོ་གསལ་པོ་རེད། ང་ཚོ་འདི་ད་ཚོགས་ཁང་གོ་ན་ཡ་དེ་ནི་གང་འཚམ་ཡ་སོ་སོ་ལུང་པའི་ཤོར་བ་དང་། ནི་ཅིག་དགེ་ཕྲུག་དགེ་རྒན་དགེ་ཕྲུག་ཤོར་བ་དང་དེ་ཡོང་དུས་མི་དེ་ཚོ་ནི་ཁ་ཤས་ཁོ་བྱེད་པ་ངན་པ་ཡོད་རེད་བ། ཅིག་ཅིག་གིས་བྱེད་པ་ངན་པ་ཚོ་ཕ་མའི་ངོ་རེ་བྱེད་པ་ངན་པ་ཁ་ཤས་བྱས། ཨ་ནི་དེ་དུས་ཙང་ནི་ད་དུས་དེ་བློས་བཏང་ཡོད་རེད་བ། ཕར་ཚུར་བློས་བཏང་དུས་ཙང་ཐེའུ་ཅུ་ལས་འདི་བློས་བཏང་ཡོད་ཆོས་སྤོང་དང་། དེ་ཆོས་ལུགས་ཕན་ཚུན་དང་ང་ཚོ་མི་གཞན་དག་གིས་ད་མ་ཎི་ཡག་པོ་ཞིག་བཏགས་པ་གྲངས་ཀ་ཅིག་ནས་ཁོ་སྡུག་ཅག་བློས་བཏང་བཞག་ན་ཁོ་རྒྱུག་མ་ཎི་བློས་བཏང་ཡོད་ཆོས་སྤོང་དང་། དེ་སྤང་རྒྱུ་མི་འདུག་ང་ཚོ་སེམས་ཅན་ཐམས་ཅད་ཕ་མ་ཡིན་པ་ངོ་ཤེས་ནས་སངས་རྒྱས་ལ་དགོངས་འགལ་རྐྱང་རེད་བ། མཐའ་ཡས་པའི་སེམས་ཅན་ནམ་མཁའ་ལ་དེ་ག་ཚོད་ཡོད་དངོས་གནས་སངས་རྒྱས་ཀྱི་ཐོགས་མེད་པ་ཡོད་དེ་ལས་གཅིག་བློས་བཏང་ན་ད་སངས་རྒྱས་ཐོབ་ཡ་མེད་རེད། བྱང་ཆུབ་སེམས་སྐྱེ་ཡ་མེད་རེད། སྙིང་རྗེ་ཆེན་པོ་སྐྱེ་ཡ་མེད་རེད། དེ་དང་སེམས་ཅན་སུ་ཡིན་ནའི་བཀའ་དྲིན་ཆེན་པོ་ཡིན་ན་སངས་རྒྱས་པ་ལ་རེ་དགོས། དེ་ལ་མ་རེ་ན་སངས་རྒྱས་མེད་པ། སངས་རྒྱས་ལ་རེ་དགོས་མཁན་ཅིག་ལ་ཡ་ནི་དེ་བློས་བཏང་བཞག་ན། རང་མགོ་ལ་ཡ་ནི་རང་མགོ་ལ་རང་གི་རྐང་པས་བྱིན་ལ་ཟེར། དེ་ཚོ་ད་མ་ཤི་ཀ་ང་ལ་ཁྱང་ཚོ་ཤེས་ར་ཤེས་ཤེས་པ་རེད། ཡིན་ནའི་ངས་ཚ་པོ་དང་ལ་ཚ་སྐྱོར་རྒྱག་པ་རེད། ན་ཆུང་དྲི་མ་རིལ་བུ་དེ་རིལ་རིལ་ཡ་རེད། ཡིན་ནའི་རིལ་སྐྱོར་རྒྱག་པ་རེད། མ་གཞི་དུས་ཚོད་རང་ལོ་ཅང་རང་ལོ་ཤེས་ཤེས་ཅང་ཅང་ར་ད་ཤེས་ཚར་ལ་ང་ངོ་ནས་ང་ངོ་ནས་ད་ལ་ངས་ད་ག་ཚོད་ཤེས་རེད། ད་བླ་མ་གཞན་དག་ནས་ཆོས་ད་ག་ཚོད་ཤེས་རེད། ང་དགེ་རྒན་དེ་ནས་ཆོས་ད་ག་ཚོད་ཤེས་རེད། ད་ཤེས་པ་ད་ཀྱང་ཐག་ཐག་ར་ཡིན་ནའི་ཤེས་བསྡད་པ་ད་ངས་པ་ང་ཚིག་གསར་པ་ལ་ཡང་མ་ནས་ད་འབོད་སྐུལ་ཞུ་བ་འབོད་སྐུལ་གཟབ་གཟབ་བྱེད་གཟབ་གཟབ་བྱེད་དགོས་རེད། ནི་ཨ་ནེ་ཁ་ཤས་ལ་ཅི་ལྟར་དུ་ཟ་བ་ལ་ཡང་ཞེ་དྲག་གོ་ཡིན་མ་ལ་དུ་བ་ལ་འགྲོ་ཆ་ཅན་གྱི་ནི་དག་སྣང་བྱེད་ཡ་དེ་གནད་འགག་ཆེན་པོ་འགྲོ་བ། དག་སྣང་བྱེད་ཡ་དེ་གནད་འགག་ཆེན་པོ། སངས་རྒྱས་བྱང་ཆུབ་སེམས་དཔའ་སྤྲུལ་པ་ག་བ་ཡོད་ཤེས་ཡ་ཡོད་མ་རེད་བ། བདུད་ཀྱི་ཆ་བྱད་དང་། བདུད་ཀྱི་ཆ་བྱད་དང་ལང་ཀ་དང་ལོང་བ་དང་ཞ་བོ་དང་། དེ་འདྲ་གི་ཆ་བྱད་ལ་ཡོད་རེད་བ། མདོ་ངན་ལན་དེ་རིང་ངན་ཆད་ཀྱི་ཆ་བྱད་ཟེར་ནས་དེ་མི་ཡོད་སངས་རྒྱས་ཀྱི་སྤྲུལ་པ་ལ། སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ལ་ཡང་ནི་དེ་གང་རང་གི་ཤེས་པའི་གི་ཁོ་ལ་ཡང་ནི་ག་གོ་ས། བློས་བཏང་ཞེན་ལྡོག་བྱས་ན། ང་ཚོ་ལས་ངན་ཚབས་ཆེན་པོ་བསགས་ཀ་ར། བྱང་ཆུབ་སེམས་དཔའ་ལ་སྐུར་བ་ཁ་ཆར་ཅིག་བཏང་ན་དམྱལ་བ་མི་འདོད་ན་འདོད་ལས་བསགས་བསགས། ཨ་ནི་ཁེ་བཟང་ཡིན་མོད་ཅིག་ང་སེམས་ཅན་ཅིག་བསད་ནས་ཤ་ཟས་པ་ཡིན་ན་ཁོ་སྡིག་པ་ད་ཡོད་རེད་དེ་ཤ་ཟས་པ་ཁེ་བཟང་རེད་བ། ཁ་ཆར་ཅིག་ད་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་ན། སེམས་ཅན་ཐམས་ཅད་བསད་པ་ལས་ཀྱང་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་པ་སྡིག་པ་ཆེ་རེད། ཁམས་གསུམ་སེམས་ཅན་སྲོག་ལས་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དེ་མིན་ན་འདུག་བ་དེ་ཁ་ལ་སྐྱོར་རྒྱུ་བ་རེད་བ། ཁམས་གསུམ་སེམས་ཅན་སྲོག་ལས་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དེ་མིན་སྦྱིན་སོགས་པ་ཐོག་ལ་བྱ་ཟུག་བ་དེ་མིན་ན་འདུག་བ། འོ་དེ་ཚོ་བྱེད་རྒྱུ་མ་རེད་ག་ཨ་ཙི། དེ་མིན་ན་ང་ཚོ་རྗེ་རིན་པོ་ཆེ་དེ་མིན་ན་ཁྱེད་ཚོ་མ་རེད། ཨོ་ཤེས་ཤེས། འདི་ཁ་ཆེ་ལ་ནི་ཅིག་གོ་ཙ་རེ་རྩོད་ཙ་ར། མི་སྣང་མུན་པ་ལྟ་འདྲ་རྩོད་ཟེར་བ། མཚན་མ་རྣམས་ནི་མི་འགྱུར་བ་མེ་ལས་མེ་འབྱུང་འབྲས་བུ་ཅན་ཟེར་ནས་རྩོད་ཚར། འོ་དེ་བ་ཡིན་ཙང་ཧ་གོ་གི་རེད། དེ་ཚོ་ད་ཧ་གྲོང་ཚོ་ཡོད་མ་རེད། མཚན་མ་རྣམས་ནི་མི་འགྱུར་བ་མེ་ལས་མེ་འབྱུང་འབྲས་བུ་ཅན། ཡོན་ཏན་དུ་སྐྱེ་སྐལ་དོན་ཟེར་བའི་གང་ཟག་ག་གཅིག་ལ་ཡོན་ཏན་སྐྱོན་འདི་ལྟ་བུ་གཅིག་རེད་པ། མཚན་མ་ཨ་ཚོ་བཅད་ཤེས་མི་འགྱུར་ཤེས་མི་གཅིག་གི་མཚན་མ་མི་འགྱུར་བ་ཁྱེར་རྟགས་ཐུག་གི་རེད་པ། དེ་ཚོ་ན་མ་ཟད་ནི་དེ། དེའི་ཁ་ཐུག་ལ་ཡང་ནི་གང་ཟག་གང་ཟག་སུ་ཞིག་ང་དང་ང་འགའ་ལ་སུ་གང་ཟག་སུ་མེད་ན་ཉམས་པར་འགྱུར་ས་རེད། དེ་འདས་པ་རྒྱ་མཚོ་ཅན་རྒྱ་མཚོ་ཞིག་ཁ་ཐུག་རྒྱ་མཚོ་ཅན་ཡོད་རེད་པ། གང་ཟག་གཞན་གྱི་ཡོན་ཏན་སྐྱོན་འདི་ལ་འདི་ཞིག་དམ་བཅའ་མི་རེད་དེ་ཐལ་བས་ཡོད་པ་མི་མཐོང་ཞིང་། སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་པས། སྐྱེས་བུ་དམ་པ་སྨོད་པ་ནི་ངན་སོང་མུ་མཐའ་མེད་པར་སྐྱེ་བའི་རྒྱུ་ཕུལ་དུ་བྱེད་པ་ཡིན་གསུངས། གཞན་ལ་ཡང་ང་ཚོ་ཁ་བཏང་ཡག་དེ་ངན་སོང་ལ་ཡང་ནི་དེ་བྱང་ཆུབ་སེམས་དཔའ་ལ་དེ་འདྲ་བའི་སྤྲུལ་པ་ཡིན་ན་ངན་སོང་མ་སྐྱེ་ཡག་གི་རྒྱུ་ཨང་དང་པོ་དེ་ཡིན་ཟེར་བ་རེད། རྒྱུ་ཕུལ་དུ་བྱུང་བ་སུ་ཙང་ནི་རྒྱུ་ཡག་ཤོས་དེ་ཡིན་ཟེར་ད། མི་སྣང་མུན་པ་ལྟ་འདྲ་བཀོད་པའི་བཀོད་པ། མ་དམིགས་པ་ལྟ་འདྲ་བཀོད་པ་གང་ཟག་གི་བདག་ཏུ་འཛིན་མི་ཡོད་པ། དེ་ནི་འབྲས་རྟགས་ཡང་དག་བཀོད་པ་ལ་དེ་ནི་དོན་གྱི་ངེས་རྟགས་བཀོད་འདུག་བ། བ་བྱས་པ་ཡིན་ཙང་ནམ་རྒྱུན་ང་ཚོ་དཔེ་ཆ་ལྟ་ཡག་དེ་ལམ་རིམ་སྒང་ལ་ཕར་འཁེལ་བ། ལམ་རིམ་ཟེར་མཁན་དེ་ལམ་སང་གསུང་རབ་ཀུན་ལ་ལྟ་ཡག་མིན་ཟེར། ལམ་རིམ་ལྟ་ཡག་ཉམས་ལེན་བྱས་ན་དཔེ་ཆའི་དོན་དག་ཤེས་པ་ཚང་མ་ལམ་རིམ་སྒང་ལ་ཚུར་ཁྲིད་རྒྱུ་བ། ང་ཚོ་གསུང་རབ་ཀུན་ལ་ལྟ་ཡག་མིག་རེད། རི་མཐོན་པོ་ཅིག་གི་རྩེ་ནས་བལྟས་ན། རི་མཐོན་པོ་ཅིག་ན་ལུང་པ་གཡས་གཡོན་ལོགས་ལ་མཐོང་གི་འདུག་བ། འོ་དེ་ནང་བཞིན་ལམ་རིམ་ཆེན་མོ་དེ་ལམ་རིམ་ཉམས་ལེན་བྱས་ན་རི་མཐོན་པོ་ཅིག་ནས་མར་བལྟས་པ་འདྲ་ཞིག་རེད། མ་བྱས་པ་ཡིན་ཙང་དེ་ང་རང་ཚོ་འོ་ཅིག་ཁྱེད་ཚང་ད་ཐག་ཆོད་སྟོན་ཟེར་མཁན་དེ། དེ་རང་གི་དགེ་བའི་བཤེས་གཉེན་བསམ་གཏན་དག་པ་ཚུལ་བཞིན་དུ་བསྟེན་ནས་རེད་པ། མཉེས་པ་གསུམ་གྱིས་མཉེས་པར་བྱེད། མཉེས་པ་གསུམ་གྱིས་མཉེས་པར་བྱེད་ཆོག་སྨོན་ལམ་མགོ་ཐོག་ཡོད་རེད་པ། གཞུང་འདི་འདི་འདི་སྨོན་ལམ་མགོ་ཐོག་ཡོད་རེད་པ། འོ་དེ་ནང་བཞིན་རེད། ད་དེ་ནས་ནི་གང་ཟག་རིས་མི་རྟག་མཁྱེན་པ་ཡིན་ཟེར་ན་ཁ་ཐོག་ད་དེ་སྐྱེས་བུ་ཆེ་འབྲིང་ཆུང་ངམ་ལ་ཡང་བློ་སྦྱང་དགོས་ཟེར། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཇི་ལྟར་ཤེས་ཀྱི་མི་འདུག་ནས། ལམ་གཙོ་གསུམ་དེ་བློ་སྦྱང་དགོས། ལམ་གཙོ་གསུམ་པོ་དེ་ལ། ལམ་གཙོ་གསུམ་དེ་རྒྱུད་ལ་མེད་ན་ཨ་ནི་ང་ཚོ་ཀྱང་ཡིན། ལམ་གཙོ་གསུམ་པོ་དེ་ལ་གོ་བ་མ་འདྲ་མ་འདྲ་གོ་བ་ཡང་ཆགས། ངེས་འབྱུང་མེད་ན་ཐར་པའི་རྒྱུར་འགྲོ་གི་ཡོད་མ་རེད། སྟོང་པ་ཉིད་མེད་ན་ཨ་ནི་འབྲས་བུ་གང་ཡང་ཐོབ་ཡོད་མ་རེད་བ། ངེས་འབྱུང་མེད་ན་ཐར་པའི་རྒྱུར་འགྲོ་ཡ་ཡོད་མ་རེད། ཡང་དག་པའི་ལྟ་བ་མེད་ན་སྒྲིབ་པ་སྤང་ཐུབ་མ་རེད། བྱང་ཆུབ་ཀྱི་སེམས་མེད་ན་ནི་རེད་པ། སངས་རྒྱས་གོ་འཕང་ཐོབ་ཐུབ་ཡ་མི་འདུག་ག། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྩ་ཆེ་ཤོས་ཤིག་རེད། རྒྱལ་པོ་དུ་མ་སོང་ན་རིགས་ཀྱི་བདག་པོ་ལྟ་བུ་རེད། བྱང་ཆུབ་སེམས་ཉིད་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་མ་ལྟ་བུ་ཞིག་ཡིན་ཟེར་བ་རེད། བྱང་ཆུབ་ཀྱི་སེམས་དེ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞུ་བ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་མ་ལྟ་བུ་རེད་ཟེར་བ་རེད། བྱང་ཆུབ་ཀྱི་སེམས་དེ་པ་ཕ་ལྟ་བུ་རེད་ཟེར་བ་རེད། དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་པ་ཕ་ལྟ་བུ་ཡིན་ན་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ཚར་ན་སངས་རྒྱས་རིགས་སུ་སྐྱེས་ཚར། ཐེག་པ་ཆེན་པོའི་རིགས་སུ་འགྲོ་གི་འདུག་བ། སངས་རྒྱས་རིགས་སུ་འགྲོ་གི་ཡོད་ཟེར། སྟོང་པ་ཉིད་རྟོགས་པ་དེ་ཨ་མ་རེད་ཟེར་ན། ཨ་མའི་སྤུ་གུ་དེ་ཨ་མ་ལ་སྤུ་གུ་རིགས་སྣ་ཚོགས་པ་ཕ་མི་འདྲ་ཡོད་ན་རིགས་སྣ་ཚོགས་སྐྱེ་གི་རེད་བ། སྟོང་པ་ཉིད་རྟོགས་པའི་དེ་ཤེས་རབ་སྐྱེས་སོང་ན་རིགས་ཉན་ཐོས་ཀྱི་རིགས་སྐྱེས་ཆོག་གི་རེད། རང་རྒྱལ་རིགས་སྐྱེས་ཆོག་ཐེག་ཆེན་རིགས་གསུམ་ཆར་སྐྱེ་ཡ་འདུག་བ། འོ་བྱས་པ་ཡིན་ཙང་དེ་ཕ་ལྟ་བུ་བའི་རིགས་རྒྱུད་བཟུང་བ་དེ་བྱང་ཆུབ་ཀྱི་སེམས་ཡིན་པ་རེད། སངས་རྒྱས་པ་ལ་ཡང་རང་གི་ཕ་ལྟ་བུ་ལ་རིགས་རྒྱུད་བཟུང་བ་རེད། བྱང་ཆུབ་ཀྱི་སེམས་དེ་འགྲོ་སངས་རྒྱས་མི་ཐུབ་མེད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁོ་ཨ་མ་ལྟ་བུ་བཟུང་བ་ཡིན་ཙང་ཁོ་ལ་སྤུ་གུ་འདྲ་མི་འདྲ་བྱུང་བ་ཡིན་ན་དེ་ས་ཁ་ཤས་འདུག་བ། ཉན་ཐོས་དང་རང་རྒྱལ་རེད་བ། དེ་ནང་བཞིན་བ་དེ་ནང་བཞིན་བྱས་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཉན་ཐོས་ལ་འགྲོ་ཡ་རེད། རང་རྒྱལ་ལ་འགྲོ་ཡ་ཡོད་རེད། ཐེག་པ་ཆེན་པོ་ལ་འགྲོ་ཡ་འདུག་བ། བ་དེ་ནང་བཞིན་ཡིན་ཕྱིར། དེ་ཙང་སེམས་བསྐྱེད་དེ་སོང་བ་ཡིན་ཙང་ནི་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་དེ་ལ་སེམས་བསྐྱེད་པར་མི་སེམས་ཤིང་། ཚོགས་གཉིས་ཀུན་ལ་ཕན་ཕྱིར་དེ་ཟེར་བྱ་བ་ཡིན་ཙང་། ཚོགས་གཉིས་བསགས་ཡ་ལ་སེམས་བསྐྱེད་ཀྱི་རྩི་ནང་བཞིན་ཡིན་ཕྱིར་རེད། ཆོས་ག་འདྲ་ཞིག་ཡིན་ན་དང་པོ་སྔོན་ལ་ཡང་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་བྱས། བསྔོ་བ་ག་ཚོད་བྱས་པ་ཡིན་ན་དེ་ལ་སྟོང་པ་ཉིད་ཀྱི་རྒྱས་བཏབ་པ། དེ་ལྟར་ན་ཁོང་ཁྲོས་མི་འཇོམས་པ་ཡིན་ཕྱིར། དང་པོ་ཀུན་སློང་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་བྱས། སྙིང་པོ་ལ་ཡང་ལྟ་བའི་རྒྱས་བཏབ་ན་ད་ལ་དེ་མ་འདི་ནས་བསྔོ་བ་དང་ཡིན་གཅིག་མིན་གཅིག་སྟོང་པ་ཉིད་ཀྱི་རྒྱས་བཏབ་པ། དེ་རྒྱས་མ་བཏབ་ན་ང་རང་ཚོ་ག་ལ་ཁོང་ཁྲོས་འཇོམས་འགྲོ་གི་རེད་ཕྱིར། སྟོང་པ་ཉིད་ཀྱི་རྒྱས་བཏབ་ཐུབ་ཟེར་ན་ནི། དགེ་བ་ཡིན་ན་འདྲ། སྦྱིན་པ་ཡིན་ན་འདྲ། འཇིག་རྟེན་ལས་འདས་པའི་ནི་གང་ལའང་འགྲོ་ཚུལ་ཡིན་པ་རེད། སྦྱིན་པ་སྦྱིན་པ་ལེན་པར་སྟོན་པ་རེད། ལེན་པའི་ཕ་རོལ་ཕྱིན་གྱི་བྱ་བྱ་བ་འོ་བྱེད་པ་ཡིན་ཙང་ད་གང་ག་ད་ངེས་འབྱུང་ཟེར་ནས་རེད་ཤེས་དགོས་རེད། དཀའ་ལས་ཁག་པོ་རེད། མ་ཚད་ཁོང་ཚོས་དཔེ་ཆ་རེ་བལྟས་ཧ་ད་གོ་གོ་ད་ཡིན་གྱི་རེད། ངེས་འབྱུང་ལ་ཡ་སྡུག་བསྔལ་མང་པོ་ཡོད་པ་དེ་སྡུག་བསྔལ་བསྡུ་ན་གསུམ་ནང་ལེན་འགྲོ་རེད་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་འདུག་བ། དེ་ལ་ངེས་པར་འབྱུང་ན་ང་ཚོ་ནང་པ་རེད་པས་ཟེར་ན། ཁྱད་པར་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་ངེས་འབྱུང་སྐྱེ་མཁན་ནི་ཕྱི་རོལ་པ་ཡོད། འགྱུར་བའི་སྡུག་བསྔལ་ལ་ངེས་འབྱུང་སྐྱེ་མཁན་ནི་ཕྱི་རོལ་པ་ཡོད། དེ་ང་ཚོ་སྡུག་བསྔལ་ལ་ཡང་ངེས་འབྱུང་མེད་ཀྱི། འགྱུར་བའི་སྡུག་བསྔལ་ལ་ངེས་འབྱུང་ཀྱི། གང་ཚང་ལ་ཡ་ད་ཕྱི་རོལ་པའི་གྲྭ་ཚུགས་ལ་ཡ་མི་འདྲ་བ། ནང་པའི་ངེས་འབྱུང་ཟེར་མཁན་དེ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ངེས་འབྱུང་སྐྱེ་དགོས་རེད་བ། ད་དེ་ཕྱི་རོལ་པ་ལ་མེད་རེད། ངོས་གཉིས་པོ་དེ་ལ་ཡོད་རེད། མི་དགེ་བཅུ། ང་རང་ཚོ་མི་དགེ་བཅུ་ནང་པ་གཅིག་པོ་ཡིན་གྱི་རེད་བསམ་དྲན་བསྡད་རེད། མི་དགེ་བཅུ་ཕྱི་རོལ་པ་ལ་ཡོད་རེད། ག་འདྲ་ཞིག་ཡོད་རེད་ཟེར་ན་མི་དགེ་བཅུ་ཕྱི་རོལ་པ་ལ་མི་དགེ་བཅུ་པོ་ཕྱི་རོལ་པ་ག་རེད། ཨ་ནི་ཚང་ནི་ཕྱི་རོལ་པ་ལ་ནི་ལོག་ལྟ་ཡོད་མ་རེད་ལབ་ན། ང་རང་ཚོ་ཤོད་ལོག་ལྟ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ཐར་པ་ལ་ཅིག་དེར་ལོག་པ་ཞིག་ཡོད་དེ་ཅིག་བས་ཀྱང་སྲོག་གཅོད་པ་ལུས་ཀྱི་ལམ་ཁ་མི་དགེ་བཅུ་པོ་དེ། ཁོ་རང་ཚོས་ཅིག་ལོག་པ་ཞིག་བཞག་བྱས་དེ་བརྩིས་ན་མི་དགེ་བཅུ་ཁྲིམས་ཁོ་ཚོ་ལ་ཕྱི་རོལ་པ་ལ་ཡོད་རེད། དེ་ཚོ་ང་ཚོ་ནང་པ་རེད་བ། བྱེད་དུས་ད་ནི་མི་དགེ་བཅུ་སྤོང་ཁྲིམས་ད་ངེས་པར་དུ་དགོས་རེད། ནང་པ་སོང་ཡིན། ད་ཕྱི་རོལ་པ་དེ་ཁོ་ཚོ་ད་སྙིང་རྗེ་སྟོན་པ་ལོག་ལྟ་ཡོད་རེད། སྐྱབས་འགྲོ་ལོག་ལྟ་ཡོད་རེད་བ། ཡིན་ནའི་མི་དགེ་བཅུ་སྤོང་ཁྲིམས་ཡོད་རེད། མི་དགེ་བཅུ་སྤོང་ཟེར་ན་ད་ལོག་ལྟ་ཡོད་མ་རེད། ཡིན་ནའི་ཁོ་རང་ཚོས་བཟོས་པ་ལོག་ལྟ་ཞིག་བརྒྱབ་ནས། དེ་མིན་དགུ་པོ་དེ་ཡོད་རེད། ཁོ་ཚོ་རྒྱུད་ལ་ཏག་ཏག་མི་དགེ་དགུ་སྤངས་པའི་ཚུལ་ཁྲིམས་ཁོ་ཚོ་ཡོད་རེད། ད་ལོག་ལྟ་སྤངས་པའི་ཚུལ་ཁྲིམས་དེ་ནང་པ་ཞོག་ཡིན་ནའི་ཁོ་རང་ཚོས་ཐར་པ་ལ་ལོག་ལྟ་ཞིག་བརྩིས་པས་དེ་བརྩིས་པས་ཁོ་ཚོ་ལ་ཡ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཁོ་རང་ཚོས་བཟོས་བཞག་པ་མི་དགེ་བཅུ་ད་ཚུལ་ཁྲིམས་ཕྱི་རོལ་པ་ལ་མཐུན་གྱི་ཡོད་རེད། དེ་མེད་ན་ཁོ་ཚོ་གང་དེ་ནས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་སོགས་ཚུལ་ཁྲིམས་པ་དང་འདྲ་གི་འདུག་བ། ཕྱི་རོལ་པ་ལས་མ་བྱས་པ་ཡིན་ཙང་དེ་ཚུལ་ཁྲིམས་ཡོད་རེད། དེ་རང་ཉིད་ཁོ་ཚོ་ལས་དྲག་དང་དུ་བྱེད་པ། ཕྱི་རོལ་པ་ལས་དྲག་དང་དུ་བྱེད་པ། ང་ཚོ་ནང་པ་རེད་བ། ལྟ་བ་བཀའ་རྟགས་ཆོས་རྟགས་བཞི་ཁས་བླངས་ཀྱང་རེད་ཆོག་ནང་པ་ཡིན་ན་ལྟ་བ་བཀའ་རྟགས་ཆོས་རྟགས་ཁས་ལེན་གྱི་ཡོད་རེད་བ། ཆོས་ཐམས་ཅད་བདག་མེད་ཁས་ལེན་པ་རེད་བ། འདིར་སྡུག་བསྔལ་བ་རེད་བ། མྱ་ངན་ལས་འདས་པ་ཞི་བ་ཟེར་བཀའ་རྟགས་ཆོས་རྟགས་བཞི་ཟེར་ཁས་ལེན་གྱི་ཡོད་རེད་བ། དེ་ག་ཡང་ང་རང་ཚོས་བྱེད་ཡ་དེ་ལས་ལྷག་པའི་ཕྱི་རོལ་པ་ཞིག་ཡིན་སྐད་འགྲིག་མི་འདུག་བ། ཁོ་དེ་ཕྱི་རོལ་པ་ལས་བྱེད་ཀྱི་ཡོད། དེ་ལས་དྲག་པའི་བྱེད་དགོས་བསམ། བསམ་བློ་བཏང་དགོས། ང་རང་ཚོས་མི་དགེ་བཅུ་པོ་དེ་ཡག་པོ་སྲུང་མ་བཏང་དེ་ཕྱི་རོལ་པ་ལས་མ་ཚགས་པ་ཡང་དོན་མེད་པ་རེད། ང་རང་ཚོས་དེ་ཁྱབ་པ་འདུ་བྱེད་ཁ་ཐོག་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངེས་འབྱུང་དཀའ་ལས་ཁག་པོ་འདུག་བ། ཁྱབ་པ་འདུ་བྱེད་སྡུག་བསྔལ་ཁོ་རང་ལ་ལས་སླ་པོ་ངོ་ཤེས་ཀྱི་མེད། རགས་པ་བྱས་ན་ད་འཁོར་བའི་ལས་རྒྱུན་དེ་རེད། ཕྲ་ཞིང་ཕྲ་བ་ཞིག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི། ཁོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དངོས་གནས་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་མངོན་སུམ་དུ་ཤེས་ཀྱི་ཡོད་མ་རེད། ཡག་པོ་ཞིག་ཤེས་ཀྱི་ཡོད་མ་རེད། འོ་ཐུགས་རྗེ་ལེགས། བྱས་པ་ཡིན་ཙང་ང་རང་ཚོ་ནི། ཁམས་གསུམ་འཁོར་བའི་གནས་ལ་ཡར་ནི་འཁོར་བ་ཁ་ཁ་ཚང་མ་ལ་བདེ་བ་སྣང་བ་ཡོད་མ་ཡིན། ཁ་ཁ་ཚང་མ་ལ་བདེ་བ་ནང་བཞིན་ཁ་ཁ་ཚང་མ་ལ་བདེ་བ་ནང་བཞིན་ཅིག་འཁོར་བའི་གནས་ལ་ཁ་ཁ་ཚང་མ་ལ་བདེ་བ་ནང་བཞིན་ཅིག་སྐྱེ་གི་འདུག་ན། དེ་དངོས་གནས་དྲང་གནས་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངེས་འབྱུང་སྐྱེ་ཡོད། ཧ་གོ་སོང་ངས། ང་ཚོ་ཁ་ཁོ་རྫུན་མ་ནང་བཞིན་བསྡད་པ་ནང་བཞིན་སྐྱིད་ཀྱི་མི་འདུག་སྐྱིད་པོ་རེད། སྐྱིད་པོ་ཤི་མི་འདུག་ཁ་ཁོ་རྫུན་མ་ནང་བསྡད་པ་ནང་བཞིན་སྐྱིད་པོ་ཡོད་མ་རེད་བ། དེ་ནང་བཞིན་དུ་འཕགས་པས་དྲན་འདུག་བྱིས་པ་ལག་རྩལ་རྩལ་པོ་འདུ་བྱེད་སྡུག་བསྔལ་མེད་ན་འཕགས་པ་རྣམས་ཀྱིས་མི་རེ་མཐོང་། ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་འདི་ལག་པ་མཐིལ་གྱི་སྤུ་ནང་བཞིན་རེད། ང་ཚོ་ལ་ང་ཚོས་མཐོང་ཐུབ་ཀྱི་མ་རེད་ཟེར། དེ་མཐོང་དགོས་དེ་སུ་རེད་ཟེར་ན་འཕགས་པ་རྣམས་ཀྱིས་མཐོང་གི་རེད་ཟེར། ང་ཚོ་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་རྟོགས་ཁག་པ་རེད། རྟོགས་ཁག་པ། ཡིན་ནའི་ཞོག་སང་ལས་ལ་མཚན་གཞི་བཞག་ནས་ང་ཚོ་འཁོར་བ་འཕེན་དགོས་དེ་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་རེད། ཡིན་སྟངས་ག་རེ་ཟེར་ན། འཁོར་བའི་སྡུག་བསྔལ་གྱི་ད་ལུས་ཀྱི་ཡིན་པའི་གཞུག་གུ་ཁོ། སྐྱེ་བ་སྔ་མའི་ལས་བསགས་པ་སྡུག་བསྔལ་མྱོང་ཡག་རེད། དེ་ཕྱིར་ད་ལྟའི་སྡུག་བསྔལ་གསར་དུ་བཟོ་ཡག་གི་རྟེན་ཅིག་གོ། ད་ནི་འཁོར་བ་འཕེན་དགོས་ཡིན་པའི་གཞུག་གུ་ལ་ཡང་དེ་ལ་ཡང་སྡུག་བསྔལ་ཐམས་ཅད་ཀྱིས་ཁྱབ་འགྲོ། སྡུག་བསྔལ་ཐམས་ཅད་ཀྱིས་ཁྱབ་པ་ཁྱབ་པ། འདུ་བྱེད་ཟེར་མ་འོངས་པ་ལ་ཡང་སྡིག་པ་བསགས་ཡག་གི་ཕུང་པོ་ཕྱི་མ་འཕེན་ཡག་གི་ལས་བསགས་ཡག་ཟེར་འདུ་བྱེད། སྔ་མའི་ལས་བསགས་ཡག་གི་མྱོང་ཚོར་གཞི་བྱེད། ཁྱབ་པ་འདུ་བྱེད་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། བ་ལ་ད་གོ་ལོ། དེ་ཉིད་ད་ག་ཚོད་ཤེས་ཡིན་ར་ངས་ལབ་མ་ཉིན་མ་ད་ག་ཚོད་ད་ཨ་མཆོག་ཁོ་མ་མྱོང་བ་ཚོ་ད་ཤེས་བ་ར་ཁྱབ་པ་འདུ་བྱེད་སྡུག་བསྔལ། དེ་རྗེས་ཡོད་མ་ད་ཏན་ཏན་དེ་གི་རྗེས་དེ་ལས་ཀའི་ཁྱབ་པ་འདུ་བྱེད་སྡུག་བསྔལ་ཞོག་མ་ཤེས་པ་དེ་དགོངས་དག་བྱུང་བ་རེད། ཡང་ན་ཟེར་ན་ཡང་ཁོ་ཚོ་དེ་ཉིད་བལྟས་པ་ལ་ཤེས་པ་ཡོད་ཟེར་ན་ཡང་ཁྱད་པར་ད་ཡོད་མ་རེད་བ་ཡང་། ད་ང་ཚོ་ངེས་འབྱུང་གསུམ་པོ་དེ་ངེས་འབྱུང་གསུམ་པོ་དེ་གནད་འགག་ཆེ་ཤོས་རེད། ངེས་འབྱུང་གསུམ་འདུག་བ། སྐྱེས་བུ་ཆུང་ངུ་ལ་རང་གི་སྡུག་བསྔལ་ངེས་འབྱུང་། འཁོར་བ་ལ་འཁོར་བ་སྤྱིའི་ངེས་འབྱུང་། བྱང་ཆུབ་སེམས་དཔའ་ལ་གཞན་གྱི་སྡུག་བསྔལ་ངེས་འབྱུང་། བྱང་ཆུབ་སེམས་དཔའ་ཟེར་མཁན་དེ་གཞན་གྱི་སྡུག་བསྔལ་མི་བཟོད་པ་གཞན་གྱི་སྡུག་བསྔལ་ལ་མྱོང་བྱུང་བ། གཞན་གྱི་སྡུག་བསྔལ་ལ་མྱོང་གཞན་གྱི་སྡུག་བསྔལ་ལ་མི་བཟོད་པ་བཟོ་བ་ཡིན་ཙང་སྙིང་རྗེ་མེད་པ། བྱས་ཙང་ད་ང་ཚོ་དེ་ཡང་དེ་མ་གོ་བ་སྤྲད་པ་ཆགས་པ་འདྲ་བས་ད་ཡིག་གང་གི་བསྐྱེད་རྫོགས་རྫོགས་རིམ་བཤད་ཀྱི་སྟེ་བསྐྱེད་རིམ་བཤད་ཀྱི་སྟེ་ད། ད་འདྲ་དེ་བ་བཤད་དུས་ད་ངས་བཤད་དགོས་གོ་ཡག་སུ་ཡོད་མ་རེད་པ་ཡིན་དེ་བ་ད་ཁྱེད་རང་ཚོ་ཐག་ཐག་ཡིན་རེད། སྐྱེ་བ་ཕྱི་མ་ཡ་སྐྱེས་བུ་ཆུང་ངུ་ཟེར་ག་རེ་ཟེར་བ་ལ་དོན་ག་རེ་ཡིན། འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཚངས་པ་དང་རྒྱལ་ཆེན་དེ་ཚོ་ཐོབ་བྱ་ཐོབ་ཐུབ་སྐྱེས་ཀྱི་མེད་པའི་སྐྱེས་བུ་ཆུང་དང་ཆོས་བྱེད་ཀྱི་དེ་ཚོ་སྐྱེས་བུ་ཆུང་ངུ་ཐུན་མོང་མ་ཡིན་པ་རེད། ཧ་གོ་སོང་ངས། ད་སྐྱེས་བུ་འབྲིང་ཐུན་མོང་མ་ཡིན་པ་རེད་ཙང་ཀྱང་ཉན་ཐོས་དང་རང་རྒྱལ་ནང་བཞིན་ཟེར་རང་གཅིག་པོ་ཁྱབ་པ་འདུ་བྱེད་སྡུག་བསྔལ་འཇུག་པ་ཉི་མ་22ཡང་བཞག་སྟེ་ལ་མི་འདྲ་བ་ཚོ་བཞག་འགྲོ་གི་དེ་ཚོ། དེ་སྐྱེས་བུ་འབྲིང་ཐུན་མོང་མ་ཡིན་པ་རེད། ང་ཚོ་ཐུན་མོང་མ་ཡིན་པ་འདུག་སྤྲོ་བ་མ་རེད། ཐུན་མོང་བ་ལ་འགྲོ་བ། ཐུན་མོང་བ་ལ་འགྲོ་བ་རེད་ཟེར། བྱང་ཆུབ་ཀྱི་སེམས་སྒོམ་པར་བྱེད་པ་ལ། སྙིང་རྗེ་དགོས་རེད། སྙིང་རྗེ་སྒོམ་པར་བྱེད་པ་ལ་སྙིང་རྗེ་ལ་གོ་བ་ལ་ངེས་འབྱུང་དགོས། ངེས་འབྱུང་གོ་བ་ལ་འཁོར་བ་དང་ངན་སོང་གཉིས་ཀའི་ངེས་འབྱུང་དགོས། སྐྱེས་བུ་འབྲིང་དང་ཆུང་ངུ་གཉིས་ཀ་ལ་ངེས་འབྱུང་དགོས། དེ་ངེས་འབྱུང་རྒྱུད་ལ་མེད་ན། སྙིང་རྗེ་སྐྱེ་ཐུབ་ཀྱི་མ་རེད། ང་རང་ལ་རྒྱུད་ལ་ཡང་ངན་སོང་གི་སྡུག་བསྔལ་ལ་མི་བཟོད་པ་དང་ངེས་འབྱུང་གཅིག་འཁོར་བའི་སྡུག་བསྔལ་མི་བཟོད་སྙིང་རྗེ་གཅིག་དེ་སེམས་ཅན་གཞན་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་བཟོད་གླགས་མི་འདུག་འཁོར་བའི་སྡུག་བསྔལ་བཟོད་གླགས་མི་འདུག་བསམ་པའི་སྙིང་རྗེ་ཡིན་པ་སྙིང་རྗེ་སྐྱེ་དགོས་རེད་བ། བྱས་པ་ཡིན་ཙང་ང་ལ་ཡང་སྐྱེས་བུ་ཆེན་པོའི་དེ་སྙིང་རྗེ་སྐྱེ་བར་བྱེད་པ་ལ་སྐྱེས་བུ་ཆུང་ཆུང་གཉིས་ཀྱི་ངེས་འབྱུང་སྐྱེ་བ་མ་འདུག་བ། ངེས་འབྱུང་མེད་ན་མི་འདུག་བ། བྱས་པ་ཡིན་ཙང་ཐུན་མོང་བའི་ལམ་དེ་རེད། ཐུན་མོང་བའི་ལམ་འགྲོ་བ་རེད། དལ་འབྱོར་དོན་ཆེན་བླང་དགོས་རེད། སྐྱབས་འགྲོ་སྐྱབས་འགྲོ་ལན་འདེབས་བརྩི་དགོས་རེད། ཐུན་མོང་བའི་ལམ་རེད་བ། འཆི་བ་མི་རྟག་པ་ཡང་གོམས་དགོས་རེད། སྐྱེས་བུ་ཆུང་བའི་ལམ་རེད། སྡུག་བདེན་གཉིས་མེད་དྲན་དགོས་རེད། ཀུན་འབྱུང་འཁོར་བའི་འབྱུང་གནས་བསམ་དགོས་རེད། ཐར་པ་འདོད་པའི་ལམ་རང་བཞིན་གཏན་ལ་ཡང་ཕབ་དགོས་རེད། དེ་ཐུན་མོང་བའི་ལམ་རེད། མི་ཤེས་ན་བྱང་ཆུབ་སེམས་དཔའ་ཚང་མ་ཤེས་དགོས་རེད། བྱང་ཆུབ་སེམས་དཔའ་ཐེག་དམན་ལམ་གང་ག་ཤེས་དགོས་རེད། ཕྱི་རོལ་པའི་ལམ་ཡང་ཤེས་དགོས་རེད། བྱང་ཆུབ་སེམས་དཔའ་ནི་བྱང་ཆུབ་སེམས་དཔའ་སེམས་བསྐྱེད་དེ་ལམ་ཐམས་ཅད་ཤེས་པ་ལམ་ཐམས་ཅད་ཤེས་པ་ལམ་གྱི་བྱ་བ་བྱ་བ། གཞན་གྱིས་ད་ལམ་ཚང་མ་ཤེས་འདུག་དེ་མ་ཤེས་ན་གཞན་དོན་སྒྲུབ་ཐུབ་མ་རེད། བྱང་ཆུབ་སེམས་དཔའ་དེ་གཞན་དོན་སྒྲུབ་དགོས་རེད་བ། གཞན་དོན་སྒྲུབ་པ་གཞན་དོན་ཤེས་དགོས་རེད་བ། གཞན་དོན་སྒྲུབ་པ་འདི་ཙམ་གྱིས་ད་ཐེག་པ་ཆེན་གང་ལོག་ཆོས་དང་ལམ་གང་ལོག་ཤེས་པ་དང་སྐྱེས་པ་དང་དེ་རྟོགས་རིགས་རྫོགས་པ་བྱ་ལས་བྱེད་པ་རེད། འགྲོ་ལ་ཕན་པ་བྱ་བ་ལམ་ཆེན་ཉིད་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་འདུག་བ། ལམ་ཆེན་ཉིད་འཇིག་རྟེན་དོན་སྒྲུབ་མཛད་པ་གང་། ལམ་ཤེས་མི་འདུལ་བའི་ལམ་རང་རྒྱལ་ན་ཐེག་དམན་ལམ་ཐམས་ཅད་ཤེས་ནས་འཇིག་རྟེན་དོན་སྒྲུབ་མཛད་པ་རེད་ཟེར་བ་རེད། བྱས་ཙང་འདི་ང་རང་ཚོ་གང་ལོག་ཤེས་དགོས། འོ་དེ་བ་ངས་ཁྱེད་རང་ཚོ་གསལ་འདེབས་དེ་བ་ད་ལམ་རིམ་མང་པོ་ཞུས་པ་རེད། དེ་ག་ཙེ་པོ་རེད། ད་སྐྱེ་འགྲོ་ཤེས་ཤེས་པ་དྲག་དྲག་རེད་བ། བྱས་ཙང་ཡིན་ནའི་ངས་ད་གསལ་འདེབས་ཞུས་ན། དང་པོ་དང་པོ་དེ་ཆོས་ཆུང་ཆུང་དེ་དེ་ག་ཚོད་དལ་འབྱོར་དོན་ཆེན་ཞིག་གཡོ་སྒྱུ་བྱས་མེད་པ་རེད། དལ་འབྱོར་དོན་ཆེན་གྱི་རྟོགས་པ་སྐྱེས་ན་དལ་འབྱོར་དོན་ཆེན་གྱི་རྟོགས་པ་སྐྱེས་ན་དོན་མ་ཡིན་པའི་བྱ་བ་གང་ལ་བློས་བཏང་བ་རེད། ཉིན་མཚན་ག་དུས་ཡིན་ན་སྙིང་པོ་ལེན་པ་རེད། འགྲིག་འདུག་བ། འགྲིག་པོ་འདུག་བ། མ་ཤེས་མགོ་ལ་རེད། དལ་འབྱོར་དོན་ཆེན་གྱི་རྟོགས་པ་ཁྱད་པར་ང་ཚོས་སྐྱེས་ན་ག་དུས་ཡིན་ན་དོན་མ་ཡིན་པའི་བྱ་བ་ཚང་མ་སྤངས་བཞག་ཡིན། ཉིན་མཚན་ག་དུས་ཡིན་ན་སྙིང་པོ་ལེན་པ་རེད། འགྲིག་འདུག་བ། བྱས་ཙང་ཆེན་པོ་རེད་འདུག་བ། དལ་འབྱོར་དོན་ཆེན་གྱི་རྟོགས་པ་སྐྱེས་ན། ད་མི་རྟག་པ་རྟོགས་པ་སྐྱེས་ན་ནི་ཐམས་ཅད་མི་སྐྱེ་བ་རེད་བ། ཡང་ང་ཚོ་འཆི་བ་མི་རྟག་པ་རྟོགས་པ་སྐྱེས་ན་ཆོས་ཁོ་ན་མ་ཤེས་ཟེར་གྱི་གཞན་གང་ཡང་ཤེས་ཀྱི་མ་རེད་ཟེར། ཤི་བ་རེད། ཆོས་ཁོ་ན་མ་ཤེས་གཞན་དག་སུ་ཞིག་ཁྲིད་ཀྱི་མི་འདུག་བ། གཞན་དག་རྒྱབ་ལ་སྐྱུར་ཤི་བ་ད་ཆོས་ཁོ་ན་མ་ཤེས་བྱེད་ཀྱི་མིན་ཟེར། འཆི་བ་མི་རྟག་པ་རྟོགས་པ་སྐྱེས་ན་ཆོས་ཁོ་ན་མ་ཤེས་བྱེད་ཀྱི་མི་འདུག་བ། དལ་འབྱོར་དོན་ཆེན་གྱི་རྟོགས་པ་སྐྱེས་ན་དོན་མ་ཡིན་པའི་ལག་པ་གང་ག་སྤངས་དོན་ཡིན་པ་ཅི་ན་ཞིག་འདུག་བ། དེ་གཉིས་གཉིས་གཅིག་པ་ཞིག་སྐྱེ་རོགས་ཟེར་ན་ཡང་ག་ཚོད་ཀྱང་སླེབས་རེད། མི་རྟག་པ་རྟོགས་པ་དང་དལ་འབྱོར་དོན་ཆེན་གྱི་རྟོགས་པ་གཉིས་པོ་དེ་གཉིས་པོ་ང་རང་ཚོ་རྒྱུད་ལ་ཡོད་པ་བྱས་ན་ཡང་། དེ་དལ་འབྱོར་དོན་ཆེན་མི་རྟག་དྲན་པ་ཡིན་ཟེར་ན་དེ་ཚོ་དེ་རེད་ད། དལ་འབྱོར་དོན་ཆེན་མི་རྟག་དྲན་པ་ཡིན་སོ་དལ་འབྱོར་དེ། དལ་འབྱོར་གྱི་ད་དེ་ང་རང་ཚོ་རེད། དོན་མ་ཡིན་པའི་བྱ་བ་འདོར་བ་ཡིན་ཙང་ང་རང་ཚོ་འདི་དལ་འབྱོར་གྱི་ལུས་རྟེན་དེ་གྲུ་རེད་ཟེར་བ་རེད། རྒྱུན་དུ་རྣལ་འབྱོར་མའི་གོ་འཕང་ས་ལ་ཡང་འགྲོ་ཡག་གི་གྲུ་རེད་ཟེར་བ་རེད། དལ་འབྱོར་དོན་ཆེན། མི་རྟག་དྲན་པ་ཡིན་ཟེར་ཙང་མི་རྟག་དྲན་དུས་ཙང་ཕན་པ་རེད། ཡིན་པ་ཡིན་ན་ལམ་དུ་སྡུག་བསྔལ་གྱི་ལམ་དེ་མ་གཏོགས་བྱེད་པ་དེ་མ་ཡིན་པའི་ལམ་ལོག་པ་དེ་ཁེལ་གྱི་མ་རེད་བ། བ་བྱེད་པ་ཡིན་ཙང་མི་རྟག་དྲན་པ་ཡིན། དེ་བླང་དོར་མཐུན་པའི་རྫིང་གི་རླུང་དགོས་ཀྱི། དེ་ང་རང་ཚོ་དེ་བྱེད་པ་ཡིན་ཙང་ཨ་ནི་དེ་ཚོ་དོན་མ་ཡིན་པའི་བྱ་བ་དེ་ཕར་དོར། དོན་ཡིན་པའི་བྱ་བ་བྱེད། ད་ལྟ་ཚེ་འདིའི་དོན་དེ་ཕར་སྤངས། ཕྱི་མ་ཆོས་ཁོ་ན་བྱེད་པ་བླང་དོར་བྱེད་པ་ཡིན་ཙང་དེ་རླུང་གིས་ཨ་ནི་འཁོར་བའི་རྒྱ་མཚོ་ཕ་རོལ་པ་ནི་སངས་རྒྱས་པའི་གོ་འཕང་ལ་ཡང་ཨ་ནི་འགྲོ་ཐུབ་ཀྱི་རེད་ཟེར་བ་རེད། བ་དན་དཀར་པོ་བསྐྱོད་པའི་ལས་འབྲས་ཀྱིས་གོ། དེ་བླང་དོར་གྱི་ལས་འབྲས་དེ་ནི་བ་དན་ཟེར། ད་ང་ཚོ་དེ་རྒྱ་གར་དང་དུས་འདི་ཡང་དར་གོས་ཞུ་བ། ང་ཚོ་འདི་བ་དེ་ནི་བལ་ཡུལ་ཆོས་མེད་པ་མཐོང་བས་ན་ཕྱི་རྒྱལ་ཞིག་ན་སིང་ག་པོ་དང་པའི་ཐའེ་ཝན་དང་དེ་ལ་ཁ་མདོག་དང་ཡག་ཞིག་སེམས་ཙམ་དང་། དེ་དར་གོས་ཡོད་དུས་ཚོད་འགྲོ་བ་རེད། བ་དན་དཀར་པོ་བསྐྱོད་པའི་བླང་དོར་དེ་འཇིག་རྟེན་འཁོར་བ་དེ་ལས་གྲོལ་བར་ཤོག་མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས། མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས་ཟེར་ཙང་། མ་གྱུར་འདི་ཚོ་སྡུག་བསྔལ་ཐམས་ཅད་ལས་ཟད་པ་ཐམས་ཅད་ཀྱི་མ་སངས་རྒྱས་གོ་འཕང་དེ། དོན་དག་དེ། ཉིན་མཚན་ག་དུས་ཡིན་ན་དེ་མ་བྱས་པ་ཐབས་མི་འདུག་ད་རང་སྙིང་ལ་ཞུགས་པས། སྙིང་ལ་ཞུགས་པ་ཞིག་བྱུང་ན་འགྲིག་གི་འདུག་བ། དེ་ལབ་ལེན་བྱེད་ས་ཆེན་པོ་དེ་ཚོ་ཚུར་གོ་ས་བཀོད། དེ་འདྲ་ཞིག་བྱུང་ན་དེ་རྣལ་འབྱོར་པ་ནས་འོག་ནས་དབང་ཞུས་ཡིན་ན་ཨ་ནི་དབང་ནས་དེ་འདྲ་མ་ཞུས་དབང་ཞུས་པ་དེ་ཚོའི་དོན་དག་རེད། དེ་འདྲ་ཆོས་བཏང་རེད་པས་ས་མཚམས་ལ་དེ་སླེབས་རེད། དབང་ཞུས་རེད་པས་དེ་མཚམས་ལ་དེ་སླེབས་རེད། རེད་བ། དེ་འདྲ་སླེབས་སོང་ན། དེ་སྔ་ཁྱེད་རང་ཚོ་རྡོག་རྡོག་ཏུ་བ་རེ་རེ་སྤྲད་ཡོད་དེ་ཚོ་བརླག་ཏུ་བཅུག་མ་རེད། ག་དུས་ཡིན་ནའི་ག་རེ་དགོས་རེད་ཟེར་ང་རང་ཚོ་ཡ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ཅིག་དགོས་རེད་ཟེར་བ་རེད། དོན་ཆེན་དྲིན་དོར་བ་ཅིག་ཡིན་ནས། རྣམ་མཁྱེན་ཐོབ་ཡག་གི། སངས་རྒྱས་གོ་འཕང་ཐོབ་ཡག་གི་དྲིན་དོར་བ་ཅིག་སེམས་ཅན་གྱི་དོན་ལ་ཡ། དེ་དྲན་མ་དེ་མ་དྲན་ནའི་འགྲིག་གི་རེད། རང་གཅེས་འཛིན་གྱི་སྐྱོན་དེ་རྐྱང་རྐྱང་བལྟས་ཟིན་པ་ཅིག་རང་གཅེས་འཛིན་གྱི་སྐྱོན་རྐྱང་བལྟས་གཞན་གཅེས་འཛིན་ཡོན་ཏན་རྐྱང་རྐྱང་བསམ་ཟིན་པ་ཅིག་གཞན་གཅེས་འཛིན་ཡོན་ཏན་རྐྱང་རྐྱང་བསམ་ཟིན་པ་ཅིག་དང་རང་ཉིད་འཁོར་བ་ལས་ཐར་འདོད་ཀྱི་བློ་དུ་རེ་བ་གཉིས་ང་རང་ཚོ་མཉམ་དུ་ཡོད་ཡོད་པ་ཅིག་པ་རེད་ཟེར་བ་རེད། དེ་ང་རང་ཚོ་རྒྱུད་ལ་ནང་ལ་རྒྱུ་མཚན་འབྲལ་མེད་ཆུ་བ་རེད། ཡེ་ཤེས་རྡོ་རྗེ་རང་དང་འགྲོགས། ཡེ་ཤེས་རྡོ་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཡེ་ཤེས་ཨ་ཅེ་བྲལ་མ་ཐུབ་ནས་མ་ཐུབ། ཐར་པ་དོན་གཉེར་གྱི་བློ་ག་དུས་ནས་དྲན་ཐུབ་པ་གཅིག་དང་། རང་གཅེས་སྐྱོན།